དེ་ནས་ཚང་མ་ལ་འཚམས་འདྲི་དང་དུས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་ནས་དང་པོ་ད་ཁ་སང་མཚམས་དེ་ནས་མ་ཞུ་སྔོན་ལ་དང་པོ་དེ་ལ་ཁ་སང་རྒྱ་སྐད་ཀྱི་ཐོག་ལ་དྲི་བ་གཉིས་ཅིག་འདུག་བ། དྲི་བ་དེ་ལ་རྟོག་པས་བཏགས་ཙམ་དང་ལས་འབྲས་གཉིས་བར་རུ་གི་ཨ་ནི་འབྲེལ་བ་འདྲ་ག་འདྲ་ཡོད་རེད་ཟེར་གཅིག་དང་། དེ་ནས་རྟོག་པས་བཏགས་ཙམ་དང་ལས་འབྲས་ཀྱི་འབྲེལ་བ་དེ་གཉིས་ལ་བརྟེན་ནས་ཨ་ནི་འབྲས་བུ་ཁ་ཤས་མགྱོགས་པོ་དུས་སུ་སྨིན་ཡོང་བ་དང་གྲོལ་ཡོང་བ་དང་ཁ་ཤས་ཡང་རྒྱུན་རིང་པོ་དུས་སུ་ཨ་ནི་ག་མ་སྨིན་ཡ་དེ་ག་འདྲ་རེད་ཟེར་འོ་དྲི་བ་དེ་འདྲ་གཉིས་འདུག་བ། འོ་འདི་དྲི་བ་དེ་གཉིས། ད་དང་པོ་རྟོག་པས་བཏགས་ཙམ་དང་ལས་འབྲས་ཀྱི་བར་གྱི་འབྲེལ་བ་ག་རེ་ཡོད་ཟེར་ན། ད་དེ་གི་འབྲེལ་བ་དེ་དངོས་གནས་བྱས་ན་ད་འབྲེལ་བ་ལབ་ན། གང་ལྟར་ཆོས་ག་འདྲ་ཅིག་ཡིན་ཕྱིན་ཆད་ལ་ཨ་ནི་ག་ལས་དང་འབྲས་བུ་གི་འབྲེལ་བ་དེ་ཡག་པོ་བྱས་ནས་ཨ་ནི་ག་འཇོག་ཐུབ་པ་དང་ལས་འབྲས་ཀྱི་འབྲེལ་བ་ཞིག་འཇོག་དགོས་ཡོད་ན། ཨ་ནི་ཆོས་ག་འདྲ་ཅིག་ཡིན་ན་རྟོག་པས་བཏགས་པ་ཙམ་གྱིས་རྟོག་པས་བཏགས་ཙམ་གྱིས་གྲུབ་པ་མ་གཏོགས་ཀྱི་ཁོ་རང་རང་ངོས་ནས་མེད་པ། རང་ངོས་ནས་མེད་པ་རྟོག་པས་བཏགས་པ་ཙམ་གྱི་ཐོག་ནས་ཨ་ནི་ག་རྣམ་གཞག་བྱེད་ཀྱི་ཡིན་ན་ཨ་ནི་ལས་དང་འབྲས་བུ་གི་འབྲེལ་བ་དེའང་ཨ་ནི་ཡག་པོ་འཇོག་ཐུབ་པ། འོ་ད། རྟོག་པས་བཏགས་ཙམ་མ་ཡིན་པ་ཁོ་རང་རང་ངོས་ནས་ཡོད་པ་ཅིག་ཁས་བླངས་ཕྱིན་ཆད་ལས་ཨ་ནི་ག་རེ་ལས་དང་འབྲས་བུ་གི་འབྲེལ་བ་ཟེར་ན་འདྲ་རྒྱུ་འབྲས་ཀྱི་འབྲེལ་བ་ཟེར་ན་ག་འདྲ་བཞག་པ་ཡིན་ན་རྩ་ནས་བཞག་མི་བདེ་བ་ཁ་འགལ་འདུ་ཡོང་བསྡད་མཁན་འོ་ད་དེ་འདྲ་ཆགས་ཡོད་རེད་ཤག་དེ་ཡིན་དུས་ལས་འབྲས་ཀྱི་འབྲེལ་བ་དང་རྟོག་པས་བཏགས་ཙམ་ཟེར་ནས་དེ་བར་དུ་དེ་འབྲེལ་བ་ད་དེ་འབྲེལ་བ་གཏིང་ཟབ་པོ། ད་འབྲེལ་བ་དེ་ལ་དཔེ་ཞིབ་ཚགས་པོ་ལ་བཤད་པ་ན་ད་དབུ་མ་གཞུང་ནང་ལོགས་དཔེ་ཅིག་འབྲེལ་བ་རྒྱས་པོ་ཞེ་པོ་བཤད་ཡོད་རེད་ཟེར་བ། ཅི་དང་དྲི་བ་དེ་བ་རྗེས་དྲི་བ་གནད་འགག་ཆེན་པོ་རེད་ཟེར་བ། འོ་ད་དེ། ཅིག་ལམ་སང་ཆུང་ཆུང་ཅིག་གི་རོ་ཉུང་ལན་ཉུང་ཉུང་ཅིག་གི་ཐོག་ནས་ལམ་སང་ར་སྤྲོད་དེ་དཀའ་ལས་ཁག་པོ་རེད་ཟེར་བ། ད་སྙིང་བསྡུས་ནས་བཤད་པ་ན་གང་ལྟར་རྟོག་པས་བཏགས་པ་ཙམ་ཁོ་རང་ཡང་ཁོ་རང་ངོས་ནས་མེད་པ་རྟོག་པས་བཏགས་པ་ཙམ་གྱི་རྣམ་གཞག་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་ལས་དང་འབྲས་བུ་གི་འབྲེལ་བ་དེ་རྣམ་གཞག་བྱས་པ་ན་ཨ་ནི་ག་འཐད་པ་མ་གཏོགས་ཅིག་གི་དེ་འདྲ་མ་ཡིན་པ་ཁོ་རང་ཡང་ཁོ་རང་རང་ངོས་ནས་གྲུབ་པ་ཅིག་ཨ་ནི་ག་རེ་དེ་འདྲ་གི་རྣམ་གཞག་ཅིག་ཁས་བླངས་ཕྱིན་ཆད་ལ་ད་ལས་དང་འབྲས་བུ་གི་འབྲེལ་བ་དེ་ཡག་དཔེ་དཀའ་ལས་ཁག་པོ་ཆགས་ཕྱིན་ནས་གང་ལྟར་འགལ་འདུ་མང་པོ་སླེབས་ཡོང་གི་ཡོད་རེད་ཞེས་ད་དེ་ཡིན་དུས་ག་རེ་ད། ལས་དང་འབྲས་བུ་གི་འབྲེལ་བ་དང་ལས་འབྲས་གཉིས་བར་རུ་དང་ཨ་ནི་རྟོག་པས་བཏགས་ཙམ་གཉིས་བར་རུ་གི་འབྲེལ་བ་དཔེ་གང་ལྟར་འབྲེལ་བ་ཤུགས་ཆེན་པོ་རེད་ཟེར་ན་འོ་ད་དྲི་བ་དང་པོ་གི་ལན་དེ་འདྲ་འདྲ་ཞིག་རེད་བ། ད་ཁོ་རང་གི་དྲི་བ་བཏང་མཁན་ཁོ་རང་གི་ཡང་དོགས་པ་ཟ་སྟངས་ལ་ད་ག་འདྲ་ཡིན་ན་དེ་ཙམ་གསལ་པོ་རང་ཆགས་མི་འདུག་ཟེར་བ། ད་དེ་འདྲ་ཅིག་གི་ཐོག་ནས་ཡང་དེ་དྲི་བ་དེ་གི་ལན་དེ་ཡང་ཁྱོད་རང་གི་ག་ལ་བར་ད་དེ་བློ་ཡིད་ཚིམ་པར་མ་བྱུང་ན་ཡང་བསྐྱར་ཨ་ནི་ཁྱོད་རང་དྲི་བ་མ་དེ་གསལ་བཏང་ཤེས་ན་ཡང་ཡང་བསྐྱར་དུ་ལན་ཞུ་ཆོག་གི་རེད། དེ་ནས་དྲི་བ་གཉིས་པ་གི་ལན་དེ་ལ། རྟོག་པས་བཏགས་ཙམ་དང་ལས་འབྲས་ཀྱི་འབྲེལ་བ་གཉིས་ལ་བརྟེན་ནས་འབྲས་བུ་ཁ་ཤས་མགྱོགས་པོ་མི་གང་ན་གྲོལ་ཡོང་བ་དང་ཁ་ཤས་ཡང་རྒྱུན་རིང་པོ་དུ་སོང་འགོར་ཡ་དེ་ག་འདྲ་རེད་ཟེར་ན་རོ། ད་བྱས་ཙང་ལས་ཀྱི་འབྲས་བུ་ཁ་ཤས་མགྱོགས་པོ་མ་དང་ཁ་ཤས་རྒྱུན་རིང་པོ་འགོར་བ་ཟེར་ཡ་དེ་ལས་ད་བྱས་ཙང་འདུག་ཟེར། ལས་དེ་ལ་འདི་འདྲ་དབྱེ་བ་བྱ་ཡོད་རེད་ད། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་བ་དེ་འདྲ་དང་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་བ་དང་། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་བ་འོ་ལས་ལ་དབྱེ་བ་དེ་འདྲ་བྱ་ཡོད་རེད། ད་ལས་དེ་གསུམ་གྱི་ནང་ནས་བཤད་པ་ཡིན་ན་མཐོང་ཆོས་མྱོང་འགྱུར་གྱི་ལས་དེ་དང་པོ་འབྲས་བུ་གྲོལ་ཡོང་གི་རེད། ད་ལས་དེ་ལས་དེ་སྟོབས་ཆེ་ཆགས་ཡོད་རེད། དེ་ནས་སྐྱེས་ནས་མྱོང་འགྱུར་གྱི་ལས་ལ་དེ་ཙམ་མ་ལས། དེ་ནས་ག་རེ་ཚེ་འདི་ལ་ལས་བསགས་ནས་ཨ་ནི་དེ་གི་སྐྱེ་བ་རྗེས་མ་དེ་ལ་གྲོལ་བ་གི་ལས་དེ་སོང་ན་སྐྱེས་ནས་མྱོང་འགྱུར་ཟེར་ལ་ན་འོ། མཐོང་ཆོས་མྱོང་འགྱུར་ལ་འདི་ཚེ་འདི་ལ་ལས་བསགས་ནས་དེ་གི་འབྲས་བུ་འོ་ད་ཚེ་འདི་ལ་གྲོལ་བ་འགོ་བཙུགས་ནས་འོ་ད་དེ་ནི་གཞན་དེར་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ལ་དེ་ཙམ་པ་ལས་ད་སྐྱེ་བ་མང་པོ་གི་བར་དུ་ཆོད་བྱས་ཨ་ནི་གང་ཚང་ཟེར་ན་ཨ་ནི་འབྲས་བུ་དེ་གྲོལ་བ་དེ་འདྲ་འོ་དེ་འདྲ་ལས། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་ན་འོ་སྤྱིར་བཏང་ལས་ཁོ་རང་ནང་ལོགས་ཀྱི་དབྱེ་བ་འདྲ་བཤད་ན་དུ་གསུངས་ཡོད་རེད། དེ་ལྟར་ལས་འགའ་ཤས་ཀྱི་འབྲས་བུ་འཇོག་གཙོ་བོ་གཙོ་བོ་ག་ས་ལས་སྟོབས་ཆེ་ཆུང་འདྲ་ཞིག་རེད་ཟེར་བ། ལས་སྟོབས་ཆེ་བ་ཡིན་ཟེར་ན་ཨ་ནི་ལས་སྟོབས་ཆེ་བ་དེ་གི་འབྲས་བུ་དེ་སྔོན་ལ་གྲོལ་ཡོང་དེ་རེད། ད་ཡང་ལས་སྟོབས་ཆེ་ཆུང་རེད་བ། མཉམ་པ་དེ་འདྲ་ཡིན་ན་སྟོབས་ཆེ་ཆུང་མཉམ་པ་དེ་འདྲ་ཡིན་ན་ཨ་ནི་ག་རེ། ཀྱི་སོ་སོ་ལ་གོམས་པ་ནི་ག་རེ་ཆེ་བ་ཡིན་ན་འོ་ད་གོམས་པ་ཆེ་བ་དེ་གི་འབྲས་བུ་དེ་སྔོན་ལ་གྲོལ་ཡོང་བ་དེ་འདྲ་དང་། ད་སྟོབས་ཆེ་ཆུང་ཡང་མཉམ་པ་གོམས་པ་ཆེ་ཆུང་ཡང་མཉམ་པ་དེ་འདྲ་ཡིན་ཟེར་ན་དེ་ནི་ག་རེ། ལས་དེ་སྔོན་རེད་བ། ལས་དེ་སྔོན་ལ་ག་རེ་བསགས་པ་ཡིན་ན་འོ་དེ་གི་འབྲས་བུ་དེ་སྔོན་ལ་གྲོལ་ཡ་འོ་ད་དུ་གསུང་གི་ཡོད་རེད། རེད་བ། འོ་དེ་ཡིན་དུས་ད་དྲི་བ་གཉིས་པ་གི་ལན་དེ་ལ་རྟོག་པས་བཏགས་ཙམ་དང་ལས་འབྲས་གཉིས་ལ་བརྟེན་ནས་འབྲས་བུ་ཁ་ཤས་མགྱོགས་པོ་གྲོལ་བ་དང་ཁ་ཤས་རྒྱུན་རིང་པོ་འགོར་ཡ་དང་འོ་དུ་ད་ལས་ནང་ལོགས་ནང་གསེས་ཀྱི་དབྱེ་བ་དེ་འདྲ་བྱས་ཡོད་རེད་ཟེར་བ། འོ་ད་དེ་འདྲ་གི་ཆ་ནས་ལས་སྟོབས་ཆེ་བ་ཡིན་ན་ཨ་ནི་ག་དེ་གི་འབྲས་བུ་སྔོན་ལ་གྲོལ་བ་དང་། འོ་དེ་ནི་ག་རེ་སྟོབས་ཆུང་བ་དེ་གི་འབྲས་བུ་རྒྱུ་ལས་གྲོལ་བ། ད་ལས་ཁོ་རང་སྟོབས་ཆེ་ཆུང་མཉམ་པ་དེ་ནི་ཡིན་ཟེར་ན། དེ་ནི་ག་རེ་གོམས་པ་ག་རེ་ཆེ་བ་ཡིན་ན་ཨ་ནི་གོམས་པ་ཆེ་བ་དེ་གི་ཨ་ནི་འབྲས་བུ་སྔོན་ལ་གྲོལ་བ་དང་། ད་སྟོབས་ཆེ་ཆུང་མཉམ་པ་གོམས་པ་མཉམ་པ་དེ་འདྲ་ཡིན་ཟེར་ན་ཨ་ནི་ག་རེ་ལས་ག་རེ་སྔོན་ལ་བསགས་ཡོད་ན་འོ་ད་དེ་གི་འབྲས་བུ་དེ་སྔོན་ལ་གྲོལ་བ་འོ་ད་ཐུགས་སུ་གསུངས་ཡོད་རེད། ང་ད་དེ་ཅི་སོང་། ཨ་ཡ་ད་དེ་ནས་ཁ་སང་ང་ཚོའི་མཚམས་དེ་ནས་མར་ཞུ་གི་ཡིན་ཟེར་བ། ད་ཁ་སང་མཚམས་དེ་ལ། འཁོར་བ་སྤྱི་ཡི་སྡུག་བསྔལ་བསམ་པ་དང་སོ་སོའི་སྡུག་བསྔལ་བསམ་པ་ཟེར་ད་ས་བཅད་གཉིས་ནང་ད་འཁོར་བ་སྤྱི་ཡི་སྡུག་བསྔལ་བསམ་པ་དེ་ལ་ཡང་འོ་ད་དུ་སེ་དྲུག་ཟེར་བ། ངེས་པ་མེད་པའི་ཉེས་པ་དང་དེ་ནས་ག་རེ་ངོམས་པ་མེད་པའི་ཉེས་པ། ལུས་ཡང་ཡང་འདོར་བའི་ཉེས་པ། ཡང་ཡང་ཉིང་མཚམས་སྦྱོར་བའི་ཉེས་པ། ཨ་ནི་ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ། གྲོགས་མེད་པའི་ཉེས་པ་ཟེར་ལབ་ན་འོ་ད། འཁོར་བ་སྤྱི་ཡི་སྡུག་བསྔལ་བསམ་པ་དེ་ལས་འོ་ད་དུ་སེ་སྡུག་བསྔལ་དྲུག་གི་ཐོག་ནས་འདུག་སྒོམ་དགོས་ཡོད་རེད། ད་ཁ་སང་དེ་དྲུག་གི་ནང་ནས་དང་པོ་ག་རེ་ངེས་པ་མེད་པའི་སྡུག་བསྔལ་ཁ་སང་ཏིས་ཞུས་རེད་ཟེར་བ། འོ་ད་ངེས་པ་མེད་པའི་སྡུག་བསྔལ་དེ་ཁ་སང་དུ་སེ་མདོ་ནང་ལོགས་ཨ་ནི་ག་རེ་གཏམ་རྒྱུད་གསུངས་པ་དེ་ཁ་སང་ཞུས་ཚར་རེད་བ། མོའུ་འགལ་གྱི་བུ་གིས་རེད་བ། འོ་ད་དེ་བསོད་སྙོམས་ཕེབས་པའི་གནས་སྐབས་སུ་འོ་ནི་ག་རེ། འོ་ད་དེ་ཁ་སང་ཞུས་ཚར་ཞང་ཞེས་མོ་ག་ཤ་ད་ཡིན་ཡང་འདི་འདྲ་འདུག་ངེས་པ་མེད་པའི་སྡུག་བསྔལ་བསམ་གཏོང་སྟངས་དེ་རེད་བ། དགྲ་བཅོམ་པ་གཅིག་གིས་ཨ་ནི་ག་རེ། མི་ཚང་གཅིག་གིས་ཨ་ནི་ག་རེ་ལམ་ཁ་གི་ཐད་ཀ་ལ་ད་གང་ལྟར་གླང་པོ་ཆེ་ལས་ཨ་ནི་ག་རེ། ཕྱུགས་དེ་འདྲ་བ་ཕྱུགས་དེ་འདྲ་ཅིག་ཨ་ནི་སྐད་ཆེན་པོ་ཨ་ནི་བརྗེད་དེ་ག་དེ་འདྲ་ཅིག་ཨ་ནི་གསོད་ས་མ་ཁྲིད་པ་དེ་འདྲ་ཅིག་གཟིགས་འདུག་བ། དགྲ་བཅོམ་པ་ཁོང་གིས་མི་ཚང་གཅིག་གིས་ཨ་ནི་ག་རེ་གང་ལྟར་ལམ་ཁ་ཆེན་པོ་ཅིག་གི་འཁྲིས་ལ་ཨ་ནི་སེམས་ཅན་དེ་སྐད་ཞེ་པོ་བརྒྱབ་བྱས་ན་འོ་ད་དེ་འདྲ་ཡི་སེམས་ཅན་དེ་མར་གསོད་ས་ལ་མར་ཁྲིད་འགྲོ་བ་དེ་འདྲ་ཅིག་དགྲ་བཅོམ་པ་ཁོང་གིས་གཟིགས་རེད། གཟིགས་ནས་ཨ་འདུག་ཁོང་གིས་མངོན་ཤེས་ཀྱིས་བལྟ་འོ་དུས་ཙམ་པ་ད་ལྟ་ག་འདྲ་རེད་བལྟ་འོ་མངོན་ཤེས་ཀྱིས་བལྟ་འོ་དུས་ཙམ་པ་ལས། ཨ་ནི་དེ་འདྲའི་གསོད་ས་ཁྲིད་ཡག་གི་ཕྱུགས་དེ། སྔོན་ལ་སྐྱེ་བ་སྔ་མ་ལ་ཁོ་པའི་སྐྱེ་བ་སྔ་མ་ཅིག་ལ་ཨ་ནི་ག་ཚོང་པ། འོ་ད་ཕྱུག་པོ་དེ་འདྲ་ཡིན་ས་རེད་བ། འོ། ཕྱུགས་དེ་སྐྱེ་བ་སྔ་མ་ལ་ཚོང་པ་ཕྱུག་པོ་ཅིག་དེ་ཆགས་བསྡད་རེད། ད་དེ་འདྲའི་ཚོང་པ་ཕྱུག་པོ་དེ་གིས་ཨ་ནི་ག་རེ། འཇིག་རྟེན་པའི་ལྷ་དེ་འདྲ་ལྷ་རྟེན་དེ་འདྲ་བཙུགས་བྱས། འོ་དེ་ཁོ་ལོ་རེ་བཞིན་དུ་ཨ་ནི་ག་རེ། དམར་མཆོད་བྱེད་ཡོད་ས་རེད་བ། སེམས་ཅན་བསད་བྱས་ཨ་ནི་ཁྲག་གི་མཆོད་པ་ཕུལ་བྱས་ན་རེད་བ། འོ་ལྷ་རྟེན་དེ་ལ་ཨ་ནི་ཕྱུགས་ཀྱི་མཆོད་སྦྱིན་བྱས་བྱས། ད་ཕྱུགས་ཀྱི་མཆོད་སྦྱིན་བྱས་ནས་ཨ་ནི་ཁོ་རང་ཚོང་པ་ཆེན་པོ་དེ་ཁོ་རང་འཆི་ཁ་ལ་མོ་ལས་ཨ་ནི་ག་རེ། ཁོ་རང་སྤུ་གུ་ལས་ཨ་ནི་ལོ་རྟག་པར་མཆོད་སྦྱིན་དེ་མ་ཆག་པ་བྱེད་ཤོག་ཟེར་དུས་སུ་ཁ་ཆེམས་བཞག་བྱས། འོ་ད་དེ་འདྲ་བྱས་ནས་ཁོ་གྲོངས་བྱས། ད་དེ་གྲོངས་ནས་ཨ་ནི་ཁོ་མི་ཚང་དེ་གིས་ཨ་ནི་ག་རེ། ད་བ་ཕྱུགས་ལ་སྐྱེས་བྱས་ནས་ཨ་ནི་ག་རེ། དེ་མི་ཚང་དེ་གིས་ཨ་ནི་ཕྱུགས་ཀྱི་མཆོད་སྦྱིན་བྱས་ནས་བ་ཕྱུགས་དེ་བསད་བྱས། ཡང་དེ་ནས་བྱས་ནས་ཡང་ཡང་བྱས་བྱས་བ་ལེན་བྱས་ཡང་ཕྱུགས་ཀྱི་མཆོད་སྦྱིན་བྱས་བྱས་ཡང་བྱས་བྱས་བ་ལེན་བྱས་ནས་ཁོང་དགྲ་བཅོམ་པ་ཁོང་པ་དེ་རེད་ནོ། བྱས་ལན་དྲུག་པ་དེ་འོ་ད་ལན་དྲུག་པ་དེ་ཨ་ནི་ཁོ་བ་ཕྱུགས་དེ་ཨ་ནི་ག་རེ་ཕྱུགས་ཀྱི་མཆོད་སྦྱིན་བྱེད་ས་ལ་མར་ཁྲིད་འགྲོ་བ་འོ་ད་དེ་ཟེར་བྱས་ནས་རེད་བ། དགྲ་བཅོམ་པ་མངོན་ཤེས་ཀྱིས་དུ་ལྟ་བ་སོང་བ་འོ་ད་དུ་བྱས་ནས་ཁོ་ད་དགྲ་བཅོམ་པ་ཁོང་གིས་ཟེར་དེ་བ་ཕྱུགས་དེ་ད་གང་ལྟར་བ་ཕྱུགས་ཁོ་རང་མར་བསད་ནས་མཆོད་སྦྱིན་བྱེད་ཡག་ད་ག་ནས་ལན་མ་དྲུག་པ་དེ་རེད་ཟེར་ལབ་ནས་འོ་ད་དུ་སུ་ལུང་བསྟན་ཡོད་རེད། དེ་སོང་གང་ག་ཡང་ངེས་པ་མེད་པའི་སྡུག་བསྔལ་གྱི་ཁུངས་རོགས་རེད། ཨ་ཡ། བྱས་ཙང་ད་ལྟ་ཁོ་སྐྱེ་བ་སྔ་མ་དེ་ལ་ཚོང་པ་ཨ་ནི་ག་རེ་ཕྱུག་པོ་ཅིག་རེད་འདུག་ད་ནི་ཚེ་འཕོས་ནས་ཨ་ནི་ག་རེ་བ་ཕྱུགས་སྐྱེ་བ་ལེན་ཡིན་འདུག་འོ་དེ་ནི་ཁོ་ངེས་པ་ཅིག་ཡོད་མ་རེད་ཟེར་ད་དེ་ཟེར་རེད། ད་གཞན་ཡང་སྔོན་ལ་ཨ་ནི་ག་རེ་རྒྱ་གར་མཉན་ཡོད་ཟེར་ད་འོ་ལུང་པ་དེ་ནང་ལོགས། ཨ་ནི་སྦྱིན་བདག་དབུལ་པོ་ཅིག་ཡོད་ས་རེད་བ། མི་ཚང་གི་ཨ་ནི་ག་རེ་བདག་པོ། ཨ་ནི་ག་རེ་མི་སྦྱིན་བདག་དབུལ་པོ་དེ་ནི་ཅི། ད་དེ་འདྲའི་སྦྱིན་བདག་དབུལ་པོ་མི་ཚང་དེ་གི་ཨ་ནི་ག་རེ་གླང་གོག་གི་སྐྱེ་བ་ལེན། མི་ཚང་དེ་ནང་གླང་གོག་ཅིག་ཡོད་ས་རེད་བ། གླང་གོག་སྒལ་པ་ལ་རྨ་ཡོད་དེ་གི་དེ་ནི་ཅིག་ཡོད་ས་རེད་བ། འོ་སྒལ་པ་ལ་རྨ་ཡོད་དེ་གི་གླང་གོག་དེ་གི་གང་ལྟར་སྒལ་པ་ལ་རྨ་ཡོད་ས་དེ་ནང་ལ་ཨ་ནི་འབུ་གི་སྐྱེ་བ་ལེན་འདུག་བ། གང་ལྟར་སྦྱིན་བདག་དབུལ་པོ་དེ་གི་སྦྱིན་བདག་དེ་ཤི་ནས་ཨ་ནི་ག་ཁྱིམ་ལ་ཁོ་རང་གི་ཁྱིམ་ལ་འཁྱག་བཞིན་དུ་ཚེ་འཕོས་དུས་ཙམ་པ་ལ་མི་ཚང་དེ་གི་གླང་གོག་སྒལ་པ་ལ་རྨ་ཡོད་མཁན་ཅིག་ཡོད་ས་རེད་བ། འོ་དེ་གི་འབུ་ལ་རྨ་དེ་ནང་ལ་ཨ་ནི་སྲིན་འབུ་གི་སྐྱེ་བ་ལེན་བྱས། ཁོ་སྲིན་འབུ་གི་སྐྱེ་བ་ལེན་ཚར་བ་དང་ལམ་སང་ཨ་ནི་བྱ་རོག་གིས་ཟོས་ནས་འོ་བྱ་རོག་གིས་ཟོས་བྱས། ཨ་ནི་ཡང་སྲིན་འབུ་དེ་ནས་ཚེ་འཕོས་ནས་ཡང་བསྐྱར་དེ་ནས་ག་རེ་གླང་གོག་གི་ཨ་ནི་ག་རེ་དེ་སྒལ་པ་རྨ་ཡོད་མཁན་དེ་གི་སྲིན་འབུ་ལ་སྐྱེ་བ་ལེན་ཡང་ནས་ཡང་དུ་དེ་འདྲ་སྐྱེ་བ་ལེན་པ་འོ་ད་དེ་ཚོ་གསུང་གི་ཡོད་རེད། དེ་ཚོ་གང་ག་ད་མདོ་ནང་ལ་དེ་ཚོ་གསུང་གི་ཡོད་རེད། ཟེར་ཁོ་སྐྱེ་བ་སྔ་མ་དེ་ལ་སྦྱིན་བདག་མི་ཆགས་བསྡད་རེད། སྦྱིན་བདག་དབུལ་པོ་དེ་གི་ད་ག་ནི་ཁྱིམ་གྱི་བདག་པོ་མི་ཆགས་བསྡད་རེད། དེ་ནས་ཚེ་འཕོས་ཏེ་ཨ་ནི་ག་རེ་ཁོ་རང་གི་ མི་ཚང་དེ་གི་གླང་མགོ་སྒལ་པ་འབུ་སྒལ་པ་ལ་རྨ་ཡོད་མཁན་དེ་གི་འབུ་ལ་སྐྱེ་བ་ལེན་བྱས། སྐྱེ་བ་རྗེས་མ་དེ་ལ་འབུ་ལ་སྐྱེ་བ་ལེན་བྱས་ན། འོ་ད་དེ་ནི་ཆགས་དེ་ཚོ་གང་ག་ཨ་ནི་ག་རེ་ངེས་པ་མེད་པ་ཟེར་ལབ་ན། འོ་ད་དེ་ནི་གང་ལྟར་འོ་ད་དེ་ཚོ་གང་ག་ངེས་པ་མེད་པའི་སྡུག་བསྔལ་གསུངས་དེ་རེད། དེ་ཚོ་གི། འོ་ཡ། འོ་ད་དེ་ཨ་ནི་ག་རེ། འོ་ད་སྐྱེ་ཤི་འཕོས་པ་ཙམ་དུ་མ་ཟད་རོ། ད་ཁོ་ཅིག་སྐྱེ་བ་ཅིག་བརྗེ་བ་ལོག་དུས་ཙམ་པ་ལ་ནི་ཁོ་ཅིག་གང་ལྟར་ཀྱང་ཁོ་ནི་ཡིད་བརྟན་མེད་པ་གང་ལྟར་གཞན་དང་གཞན་དུ་འགྱུར་འགྲོ་བ། འོ་དེ་ཙམ་དུ་མ་ཟད་ཚེ་དེ་ག་རང་ལ་ཚེ་གཅིག་གི་དབང་དུ་བྱས་པ་ཡིན་ན། ཨ་ནི་ག་མི་ཚེ་གཅིག་གི་དབང་དུ་བྱས་པ་ཡིན་ན། མི་ཚེ་སྟོད་དང་སྨད། ལོ་དང་ཟླ་བ། འོ་ད་སྔ་ཕྱི་དེ་འདྲ་གི་ཐོག་ནས་ཨ་ནི་དགྲ་གཉེན་ལ་འགྱུར། གཉེན་དགྲ་ལ་འགྱུར་བ། འོ་ད་དེ་འདྲ་མང་པོ་ཡོད་རེད། དཔེར་ན་རོ། ད་དེ་རིང་སོ་སོ་གི་ཨ་ནི་ག་རེ་པ་ཅིག་གང་ལྟར་སྙིང་ནས་ཉེ་བའི་གྲོགས་པོ་ཅིག་ཡིན་པ་ཡིན་ན་ཡང་། ཨ་ནི་དེར་སྐད་ཆ་བཤད་སྟངས་རོ། ཚིག་ཟེར་ལུགས་ཙམ་ཏོག་ཙམ་རོ། སྐད་ཆ་བཤད་སྟངས་ཏོག་ཙམ་མ་འགྲིག་པ་དེ་འདྲ་གི་ཐོག་ནས་ཨ་ནི་རྣམ་རྟོག་གི་སྒྲོ་མང་པོ་བཏགས་བྱས། ཨ་ནི་སང་ཉིན་དགྲ་ཡི་དྭངས་མ་འགྱུར་བསྡད་གི་དེ་འདྲ། སང་ཉིན་དགྲ་ཆགས་བསྡད་གི་དེ་འདྲ་མང་པོ་ང་ཚོ་གི་གང་ལྟར་ཅིག་འཛམ་བུ་གླིང་འདི་ནང་མཐོང་ཡ་ཡོད་རེད་ཟེར་བ། དངོས་སུ་འགྱུར་བསྡད་དེ་འདྲ་མང་པོ་ཡོད་རེད། དེ་ཙམ་དུ་མ་ཟད་ཨ་ནི་ག་རེ། ཕ་མ་གཅིག་གི་སྤུན་ཀྱག་འདི་འདྲ་ཡིན་ན་ཡང་། ད་སྤུན་ཀྱག་ནང་ཕན་ཚུན་ལ་ཨ་ནི་ག་རེ་དང་པོ་སྤུན་ཡིན་ཞེས་མཐུན་པ་ཡིན་ན། ཨ་ནི་ག་རེ་ནང་ཕན་ཚུན་ཡང་གང་ཟག་མི་མཐུན་པ་དེ་འདྲ་ཆགས་བྱས་ནས། ཨ་ནི་ཕན་ཚུན་གསོད་རེས་བྱེད་པ་དེ་འདྲ་མང་པོ་མཐོང་རྒྱུ་ཡོད་རེད། དེ་ཙམ་དུ་མ་ཟད་ཨ་ནི་བུ་གིས་ཨ་ནི་ཕ་མ་གསོད་པ་དེ་འདྲ་ཡང་འོ་ད་ང་ཚོའི་དེང་གི་འཛམ་བུ་གླིང་ནང་ལ་ད་གང་མང་པོ་མཐོང་རྒྱུ་ཡོད་རེད་ཟེར། ད་དེ་ཚོ་གང་ག་གང་ལྟར་ངེས་པ་མེད་པའི་སྡུག་བསྔལ་ཟེར་ལབ་ན། འོ་དེ་ཚོ་གང་ག་མ་ངེས་པ། རོ། དགྲ་ཡིན་ན་དགྲ་ཡིན་གཅིག་པ་དེ་འདྲ་དང་། གཉེན་ཡིན་ན་གཉེན་ཡིན་གཅིག་པ་དེ་འདྲ། གང་ལ་ཡིད་བརྟན་མེད་པ་ཁོ་འགྱུར་འགྲོ་བ། འོ་ད་དེ་འདྲ། འོ་ད་སྐྱེ་བ་བརྗེས་ནས་ཨ་ནི་ག་རེ་འགྱུར་བ་ཙམ་དུ་མ་ཟད་ཚེ་འདི་ཡི་དབང་དུ་བྱས་པ་ཡིན་ན། འོ་ད་དེ་འདྲ་འགྱུར་ཡོད་རེད་ཟེར་ལབ་ན། འོ་ད་དེ་འདྲ་གསུང་གི། ད་ཚོ་གང་ག་ངེས་པ་མེད་པའི་སྡུག་བསྔལ་ཟེར་ལབ་ན། འོ་ད་དེ་ཆགས་འགྲོ་རེད། དགེ་བཤེས་ལགས། ཨ་ཡ། ཨ་ཡ། ད་བྱས་ཙང་ད་དེ་འདྲ་གི། ད་གཞན་ཡང་དེ་ཙམ་མ་ཟད་རོ། ངེས་པ་མེད་པའི་སྡུག་བསྔལ་ད་འདི་འདྲས་གསུངས་འདུག་དཔེར་ན་ད་ལྟ་ག་རེ་རྒྱལ་པོ་དང་བློན་པོ། རྒྱལ་པོ་དང་བློན་པོ་འགའ་ཞིག་ཨ་ནི་ག་རེ་ཧོ་ད་རྒྱལ་པོ་གི་མངའ་ཐང་མར་ཉམས་ནས། རྒྱལ་སྲིད་སྐྱོང་ཡང་ཕར་བཞག་ཉི་མ་གཅིག་གི་ལྟོ་ཆས་ཀྱང་མེད་པ། ཨ་ནི་ལུང་པ་གཞན་དག་ནང་བྲོས་དགོས། དེ་འདྲ་ཡ་ཨ་ནི་ག་རེ་ལོ་རྒྱུས་མང་པོ་བཤད་ཡ་ཡོད་རེད། ཨ་ནི་ག་རེ་མི་ཕྱུག་པོ་ཨ་ནི་ག་རེ་འགའ་ཞིག་ཨ་ནི་ག་ཉི་མ་གཅིག་ཡིན་ན་ཡང་ཨ་ནི་མཚན་མོ་གཅིག་ལ་ཨ་ནི་དགྲ་རོ་དགྲ་ཁོ་ནས་ཨ་ནི་ག་རེ་ཉི་མ་གཉིས་པ་དེར་ཁོ་སྤྲང་པོ་ཆགས་འགྲོ་བ། འོ་ད་དགྲ་གཉེན་ལ་ངེས་པ་ཡོད་མ་རེད། སྐྱིད་སྡུག་ལ་ཡང་ངེས་པ་ཡོད་མ་རེད་ཟེར་ན། འོ་ད་དེ་འདྲ་གི་ངེས་པ་མེད་པའི་སྡུག་བསྔལ་དེ་ཡང་ནས་ཡང་དུ་བསམ་གི་ཡིན་ན། དེ་ནི་ག་རེ་འཁོར་བའི་ཆོས་དེ་ལ་ཨ་ནི་ཡིད་བརྟན་བྱེད་ས་གང་ཡང་མེད། ཨ་ཡ། ཡ་ཡ། ད། ཡ་ཡ། ད་ད་གི་ཚར་ནས་ནི་རེད་བ། བྱས་ཙང་ད་དེ་འདྲའི་གི་ཐོག་ནས་རེད་བ། འཁོར་བའི་ཆོས་དེ་ལ་ཡིད་བརྟན་བྱ་ས་གང་ཡང་མེད་ཚུལ་རེད་བ། གང་ཡང་མེད་ཚུལ། ཨ་ནི་དུ་བསམ་བློ་ཞིབ་ཚགས་བྱས་ནས་རེད་བ། གང་ལྟར་ངེས་པ་མེད་པའི་སྡུག་བསྔལ་དེ་ཡང་ནས་ཡང་དུ་བསམ་བློ་བཏང་བྱས་ཞིབ་ཚགས་བསམ་ཡིན་ན། ཨ་ནི་ད་ལྟ་ང་ཚོ་གི་དགྲ་དང་གཉེན་ཟེར་བ། དགྲ་གཉེན་རིས་སུ་བཅད་ནས་ཨ་ནི་ཆགས་སྡང་བྱས་པ་དེ་འདྲ་དང་། ཨ་ནི་སོ་སོ་གི་འཁོར་གཡོག་ལོངས་སྤྱོད། འོ་ད་འཁོར་དང་གཡོག་དང་ལོངས་སྤྱོད་ཨ་ནི་དེ་སྲིད་ཀྱི་ཕྲན་བུ་ཡོད་པ་དེ་གི་འཛོམས་པའི་དུས་ཚོད་ལ་ཨ་ནི་ག་རེ་སེམས་ནང་ལ་ཁེངས་པ་བྱེད། ང་རྒྱལ་བྱེད་པ་སོགས་ཨ་ནི་དགའ་ཡ་ལས་སླ་པོ་ཡོང་གི་ཡོད་རེད་ཟེར་བ། ངེས་པ་མེད་པའི་སྡུག་བསྔལ་དེ་ཡག་པོ་བསམ་ཡོད་ན། འོ་ད་དགྲ་གཉེན་རིས་སུ་བཅད་ནས་ཨ་ནི་ཆགས་སྡང་བྱེད་པ་དེ་འདྲ་དང་། ད་སོ་སོ་གི་ད་ལྟ་འཁོར་གཡོག་ལོངས་སྤྱོད་ཕྲན་བུ་ཡོད་པའི་འཛོམས་པའི་དུས་སུ་ལ་ཨ་ནི་སེམས་ནང་ལ་ང་རྒྱལ་སེམས་ཁེངས་པ་བྱེད་པ་སོགས་པའི་དགའ་ཡ་ཕ་དེ་དགའ་ཡ་ལས་སླ་པོ། འོ་ད་དེ་འདྲ་གི་དགོས་པ་ཡོད་དེ་རེད། ཨ་ཡ། ད་ནི་ག་རེ། ཨ་ཡ། ད་ངེས་པ་མེད་པའི་སྡུག་བསྔལ་དེ་ག་ཙམ་བཤད། ད་གཞན་ཨ་ནི་ངེས་པ་མེད་པའི་སྡུག་བསྔལ་མང་པོ་དུ་བསམ་གཏོང་བ་ཡོད་རེད་ཟེར་བ། ད་དེ་ག་ཙམ་བྱས་ནས། ད་གཉིས་པ་ངོམས་པ་མེད་པའི་ཨ་ནི་ག་རེ། འོ་ད་ཉེས་པ་ཟེར་ན་རོ། ངོམས་པ་མེད་པའི་ཉེས་པ་ཟེར་ན་ནི། འོ་ད་ངོམས་པ་མེད་པའི་ཉེས་པ་ལ་འདི་ཙམ་པ་ལས། ད་གང་ལྟར་འཁོར་བའི་བདེ་སྐྱིད་རོ། ད་འཁོར་བའི་གང་ལྟར་འཁོར་བའི་ཕུན་ཚོགས་ལ་ན་ད་འཁོར་བའི་བདེ་སྐྱིད་ག་ཚད་ཙམ་གྱི་ལོངས་སྤྱོད་པ་ཡིན་ན་དེ་ག་ཙམ་གྱི་ཕར་ཅིག་གང་ལྟར། འོ་ད་ནི་ངོམས་པ་ཁྱོན་ནས་མེད་པ། ཨ་ནི་ག་རེ་དེ་ལ་ཕར་ཆགས་ཞེན་ཆེར་ཆེར་ཆེར་འགྲོ་བ། འོ་ད་དེ་གསུང་གི་ཡོད་རེད། ངོམས་རོ། ངོམས་པ་མེད་པའི་ཉེས་པ་ཟེར་ན་རོ། ངོམས་པ་མེད་པའི་ཉེས་པ་ཟེར་ན། འོ་ད་ཡང་ངོམས་པ་མེད་པའི་ཉེས་པ་ཟེར་དེ་འདྲ་ཅིག་གསུང་གི་ཡོད་རེད། དཔེར་ན་རོ། སྔོན་ལ་དེ་ནི་ག་རེ། རྒྱལ་པོ་ང་ལས་ནུ་ཟེར་ཡ་དེ་རོ། རྒྱལ་པོ་ང་ལས་ནུ་ཟེར་ཡ་དེ་ཨ་ནི་ག་གླིང་བཞི་ལ་དབང་བའི་རྒྱལ་པོ་ཆགས་རེད་ཟེར་གོ། གླིང་བཞི་ལ་དབང་བའི་རྒྱལ་པོ་གྱུར་བྱས། ད་གླིང་བཞི་ལ་དབང་བའི་རྒྱལ་པོ་གྱུར་བའི་རྗེས་སུ་ལ་ཨ་ནི་ག་རེ། ཨ་ནི་ག་རེ་ཡར་ནམ་མཁའ་ལ་འཕགས་ནས་ཨ་ནི་རྒྱལ་ཆེན་རིགས་བཞི་རོ། ད་འདོད་ལྷ། འདོད་ལྷ་རིགས་དྲུག་ན་རྒྱལ་ཆེན་རིགས་བཞི་དང་30་རྩ་གསུམ་ལ་ཡར་གང་ལྟར་ང་ལས་ནུ་དེ་ཡར་ཕེབས་ནས་ཨ་ནི་ག་རེ། ལྷ་ཡི་དབང་པོ་བརྒྱ་བྱིན་རེད་བ། བརྒྱ་བྱིན་གྱིས་ཨ་ནི་བཀུར་སྟི་དང་བཅས་ཟེར་བ་བསྟེན། ལྷ་ཡི་དབང་པོ་བརྒྱ་བྱིན་གྱིས་བཀུར་སྟི་དང་བཅས་བསྟེན་ཞལ་བསྟབས། ཡོད་ནས་ལྷ་ཡི་དབང་པོ་30་རྩ་གསུམ་པར་བརྒྱ་བྱིན་དང་ལྷན་ཅིག་ཏུ་ལྷ་ཡི་རྒྱལ་སྲིད་ལ་ལོངས་སྤྱོད་པ་དར་ཟེར་བ་ད་དེ་རེད་ཤག་ཞེས་ད་དེ་འདི་རྒྱལ་པོ་ང་ལས་ནུས་ཟེར་བ་དེ་གང་ལྟར། གླིང་བཞི་ལ་དབང་བའི་རྒྱལ་པོ་གྱུར་ཞེས། ད་གླིང་བཞི་ལ་དབང་བའི་རྒྱལ་པོ་གྱུར་ཚར་བའི་རྗེས་སུ་ལ་ད་ལྟ་ཁོ་འདོད་པ་དེ་མ་ཟིན་ནས་དེའི་རྗེས་སུ་ལ་ཡ། དེ་ལྷ་གནས་ལ་ཕྱིན་ཞེས་ལྷ་ཡི་གནས་དེ་ནི་རྒྱལ་ཆེན་རིགས་བཞི་དང་30་རྩ་གསུམ་ལ་ཡ་ཨ་ནི་ཕེབས་ནས་ཨ་ནི་ག་ལྷ་ཡི་དབང་པོ་བརྒྱ་བྱིན་དང་ཐུགས་སུ་ཁ་གཏད་བསྡད་ཞེས། ད་གང་ལྟར། ལྷ་ཡི་དབང་པོ་བརྒྱ་བྱིན་གྱི་རེ་བ་གང་ལྟར། ལྷ་ཡི་དབང་པོ་བརྒྱ་བྱིན་གྱི་ཨ་ནི་ག་རྒྱལ་སྲིད་ཀྱི་ལོངས་སྤྱོད་པ་ནང་བཞིན་བྱས་ནས་ཨ་ནི་ཁོ་དེ་གང་ལྟར་ལྷ་གནས་30་རྩ་གསུམ་བར་དུ་ཐུགས་སུ་ཕྱིན་བྱས་ནས་ཨ་ནི་ད་བརྒྱ་བྱིན་དང་གང་ལྟར་ཁོ་གཉིས་ཁ་གཏད་འདྲ་པོ་རེ་བ་གང་ལྟར་མཐུ་མཉམ་པ་དེ་འདྲ་བྱས་ནས་ཨ་ནི་དེ་བྱས་ནས་ཨ་ནི་གང་ཚང་ཚོ་ཁོ་གི་བསམ་བློ་ནང་ལོགས་ཨ་ནི་ག་རེ་ད། བརྒྱ་བྱིན་དེ་མར་བསད་ནས་ཨ་ནི་ག་རེ་ད་ལྷ་དེ་ལ་ང་རང་གཅིག་པུ་ལ་དབང་བ་བྱེད་དགོས་འདུག་བསམ་ནས་ཁོ་རང་གི་ཡང་དེ་བསམ་པ་ངན་པ་དེ་འདྲ་ཅིག་འཁོར་བྱས། འོ་ད་དེ་འདྲ་ཡི་བསམ་པ་ངན་པ་འཁོར་བ་དེ་གིས་ཨ་ནི་རྐྱེན་བྱས་ནས་དེ་ནས་ག་རེ་ཁོ་རང་གི་བསོད་ནམས་གང་ག་ཉམས་བྱས་ནས་ཨ་ནི་ག་རེ་འདུག་ཟེར། ནམ་མཁའ་ནས་མར་འཛམ་བུ་གླིང་ཁོ་རང་སྔོན་ལས་ཕོ་བྲང་ཡོད་ས་གི་རེད་བ། ང་ལས་ནུས་ཁོ་རང་གི་འཛམ་བུ་གླིང་གི་ད་གང་ལྟར་ཕོ་བྲང་ཡོད་ས་ལ་མར་འདུག་ཟེར། ཚ་ལ་མར་ཟགས་བྱས། འོ་ད་འདུག་ཟེར། འོ་ད་དེ་འདྲ་གི་བྱུང་བ་གི་ལོ་རྒྱུས་བཤད་ཡོད་རེད། ཞེས་ད་དེ་ཡིན་ན་རྒྱལ་པོ་ང་ལས་ནུས་དེ་ཁོ་གང་ལྟར་གླིང་བཞི་ཀ་ལ་དབང་བའི་རྒྱལ་པོ་ཆགས་ཡོད་རེད་དེ། ད་ན་དེ་གི་འདོད་པ་དེ་གི་མ་ཟིན་ནས་ཨ་ནི་ཡར་ལྷ་ཡུལ་ལ་ཕྱིན་བྱས། རྒྱལ་ཆེན་རིགས་བཞི་དང་30་རྩ་གསུམ་ལྷ་ཡི་དབང་པོ་བརྒྱ་བྱིན་དང་འདུག་ཟེར་གང་ལྟར་གི་གང་ལྟར་ག་ལ་འོ་ད་དབང་ཆ་མཉམ་པ་འོ་ད་དེ་འདྲ་གི་སོང་བྱས། ཨ་ནི་གང་སང་ཟེར་ད་ན་ད་ལྷ་ཡི་དབང་པོ་བརྒྱ་བྱིན་དང་མཉམ་དུ་བྱས་ན་འགྲིག་གི་མི་འདུག་ད་དེ་ཨ་ནི་ང་རང་གཅིག་པུ་དབང་བ་བྱེད་དགོས་ཀྱི་འདུག་ལྷ་ཡི་དབང་པོ་བརྒྱ་བྱིན་དེ་མར་བསད་ནས་རང་ང་རང་གཅིག་པུ་དབང་བ་བྱེད་དགོས་འདུག་བསམ་ནས་ཁོ་བསམ་ངན་དེ་འཁོར་བ་དང་ཨ་ནི་ཁོ་གི་སྔོན་གྱི་བསོད་ནམས་ཚོ་གང་ག་ཟད་ནས་ཨ་ནི་མར་ས་ལ་ལྷུང་བྱས། འོ་ཁོ་རང་གི་སྔོན་མ་ཤི་ར་བ་དང་ཕོ་བྲང་རྙིང་པ་མར་གྲོང་དུ་མར་ལྷུང་ནས་ཨ་ནི་འདུག་སེ་ཤི་བའི་ལོ་རྒྱུས་ཡོད་རེད། ཞེས་ད་དེ་ཡིན་དུས་འཁོར་བའི་བདེ་སྐྱིད་ལ་ག་ཚད་ཙམ་གྱི་རོ། འཁོར་བའི་བདེ་སྐྱིད་དང་ཕུན་ཚོགས་ག་ཚད་ཙམ་ལོངས་སྤྱད་པ་ཡང་ཚུལ་ནི་ངོམས་པ་མེད་པ། འོ་ད་དེ་གི་ལོ་རྒྱུས་འོ་ད་དེ་འདྲ་ཡོད་རེད། འོ་ཡ། ད་དེ་ཙམ་དུ་མ་ཟད་དེ་ནི་ག་རེ། ད་ང་ཚོས་དཔེར་ན་རེད་བ། ད་ཚོང་པ་ར་དེ་འདྲ་ཡིན་ན་ཨ་ནི་ག་རེ། འོ་ཡ། ད་སྒོར་མོ་10་བྱུང་ན་ཨ་ནི་དེ་ག་ལ་100་བྱུང་ན་བསམ། 100་བྱུང་ན་དེ་ནི་1000་བྱུང་ན་བསམ། 1000་བྱུང་ན་ཨ་ནི་1000་བྱུང་ན་བསམ་ནས་རེད་བ། འོ་དུས་གང་ལྟར་ཀྱང་ཁྱོན་ནས་ངོམས་པ་མེད་པ་རེད་བ། འོ་ད། འོ་ད་དེ་ལས་འོ། རེད་བ། ད་ཁྱོན་ནས་ངོམས་པ་མེད་པ་དེ་ཨ་ནི་ག་རེ། བདེ་བར་གཤེགས་པའི་ངོམས་པ་མེད་པ་འདི་ཨ་ནི་སྲིད་པ་ནང་གི་མཚང་སྡུག་ཤོས་ཅིག་ཡིན་གསུང་གི་ཡོད་རེད། གང་ལྟར་རེད་བ། འོ་གང་ལྟར་འཁོར་བའི་བདེ་སྐྱིད་དེ་ལ་ག་ཚད་ཙམ་འཁོར་བའི་ཕུན་ཚོགས་འདི་ལ་ག་ཚད་ཙམ་ལོངས་སྤྱོད་པ་ཡིན་ན་ཁྱོན་ནས་ངོམས་པ་མེད་པ། དེ་ག་ཙམ་ཆ་རྐྱེན་ཆེར་ཆེར་ཆེར་འགྲོ་དེ་ཨ་དེ་འོ་ད་དེ་སེམས་ཚོ་གང་ལྟར་སྲིད་པ་ནང་གི་མཚང་སྡུག་ཤོས་ཅིག་རེད་ཟེར་ལབ་ནས་རེད་བ། བདེ་བར་གཤེགས་པའི་མི་ངོམས་པ་འདི་སྲིད་པའི་མཚང་སྡུག་ཤོས་ཅིག་ཡིན་ཟེར། ད་བདེ་བ་དེ་ག་རེ་ཡིད་ཚིམ་པ་བྱེད། ཡིད་ཚིམ་ཡག་བྱེད་དེ་ལས་ཨ་ནི་ག་དོན་དུ་གཉེར་བྱེད་ཀྱི་ཡོད་རེད་དེ། ཁོ་ག་ཚད་ཙམ་ལོངས་སྤྱོད་པ་ཡིན་ན་ཨ་ནི་ག་དེ་ཙམ་གྱིས་ནི་ག་རེ་བ་ད་འདོད་པ་ཆེར་ཆེར་ཆེར་འགྲོ་བཞིན་འོ་ད་ལོངས་སྤྱོད་དེ་གིས་ཚིམ་པ་མེད་པ་འོ་ད་དེ་འདྲས་གང་ལྟར་འོ་ད་དེ་འདྲས་བྱས་ནས་ཨ་ནི་ག་རེ་འདོད་པ་ཆེར་ཆེར་འགྲོ་གི་ཡོད་རེད་ཟེར། འོ་ད་དེ་ལ་ཨ་ནི་ག་རེ་ག་ལ་འོ་ད་ནི་འདི་ངོམས་མི་ཤེས་པའི་ཨ་ནི་ཉེས་པ་ཟེར་ལབ་ན་འོ་ད་དེ་འདྲ་གསུང་གི་ཡོད་རེད། ཚར་སོང་དགེ་བཤེས་ལགས། འོ་ཡ། ད་དེ་ནི་ག་རེ། ངེས་པ་མེད་པའི་སྡུག་བསྔལ། ངོམས་པ་མེད་པའི་སྡུག་བསྔལ་ཟེར། ད་གཞན་ཡང་ངོམས་པ་མེད་པའི་སྡུག་བསྔལ་མང་པོ་ད་ང་ད་གསུང་ཡ་འདུག་བ། ད་དེ་ག་ཙམ་ཞིག་འབྲེལ་བ་བྱས་རེད་བ། ད་དེ་ནི་ལུས་ཡང་ཡང་འདོར་བའི་ཉེས་པ་ཟེར་ན་འོ་ཡ། ད་དེ་ནི་ག་རེ་གསུམ་པ་ལུས་ཡང་ཡང་འདོར་བའི་ཉེས་པ་ཟེར། འོ་ཡ། ད་དེ་ནི་ལུས་ཡང་ཡང་འདོར་བའི་སྡུག་བསྔལ་ལབ་དུས་ཙམ་པ་ལ་ད་ག་རེ། རང་དང་གཞན་སུ་ཡིན་པ། རང་གཞན་སུ་ཡིན་ན་ཡང་ཨ་ནི་ག་རེ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་འདི་ཨ་ནི་ག་རེ་སྔོན་ཆད་མ་ཤེས་པ་དང་མ་ཤེས་པའི་ཨ་ནི་ག་རེ་འོ་ད་གང་ལྟར་སྔོན་ལ་ད་གང་ལྟར་སྐྱེ་བ་འདི་འདྲ་ཅིག་ལེན་མ་མྱོང་ཟེར་བ་དང་། འོ་ད་ལུང་པ་འདི་འདྲ་ཅིག་ལ་སྐྱེ་བ་ལེན་མ་མྱོང་། ལུས་རྟེན་འདི་འདྲ་ཅིག་ལེན་མ་མྱོང་ཟེར་བ་ཁྱོན་ནས་མེད་པ། རང་གཞན་སེམས་ཅན་དེ་ཐམས་ཅད་ལ་ནི་ག་རེ་འོ་ད་ནི་ག་རེ། སྐྱེ་བ་ཙམ་འདི་འདྲ་ཅིག་ལ་གནས་འདི་འདྲ་ཅིག་ལ་སྐྱེ་བ་ལེན་མ་མྱོང་ཟེར་བ་དང་། སེམས་ཅན་འདི་འདྲ་ཅིག་གི་སྐྱེ་བ་ལེན་མ་མྱོང་ཟེར་བ་ཁྱོན་ནས་མེད་དེ། འོ་ཡ། དེ་ནི་ག་རེ་ཅི་གང་ལྟར་སེམས་ཅན་རེ་རེ་བཞིན་དུ་རོ་གང་ལྟར་འོ་ད་སྦྲུལ་དང་སྦལ་པ་ལ་སོགས་པ་འོ་དེ་འདྲ་གི་སྐྱེ་བ་ལེན་པ་ལ་གྲངས་མེད་པ། འོ་ད་འདི་འདྲ་ཅིག་གི་གང་ལྟར་སྐྱེ་བ་ལེན་མ་མྱོང་ཟེར་སྐྱེ་མེད་པ། འོ་ད་དུ་སྐྱེ་བ་ལེན་བྱས་ཨ་ནི་དེ་སྐྱེ་བ་ལེན་ནས་ཨ་ནི་ཡང་དེ་ནི་ག་དེ་ནས་འཆི་འཕོས་ནས་ཨ་ནི་ག་རེ་ཡང་ནས་ཡང་དུ་འོ་ད་དུ་ཉིང་མཚམས་སྦྱར་བྱས་ནས་རོ། ལུས་ཡང་ཡང་འདོར་བའི་ཉེས་པ་ཟེར་ན་འོ་ཡ་དེ་འདྲ་ཅིག་གསུངས་ཡོད་རེད། ཚར་སོང་དགེ་བཤེས་ལགས། ཨོ་ཡ། ད་ང་རང་ཚོ་དེ་སྔ་ཕན་ལ་རེད་བ། དེ་སྔ་ཕན་ལ་ཨ་ནི་ག་རེ། ངན་འགྲོ་གི་སྐྱེ་བ་ལེན་པ་གཅིག་པུ་གི་ཐོག་ནས་ཨ་ནི་ག་རེ་འོ་ད་ངན་འགྲོ་གི་ལུས་དེ་ཚོ་ཡང་ཕྱོགས་གཅིག་ཏུ་སྤུངས་པ་ཡིན་ན། འོ་ད་ནི་རི་ནང་བཞིན་འོ་ད་དེ་ག་ད་རི་དང་ མར་གྲངས་ཀ་ར་བརྒྱབ་པ་ཡིན་ན་ཨ་ནི་ག་རེ་རྒྱ་མཚོའི་གི་ཨ་ནི་ག་རེ་ཆུ་ཡི་རྡུལ་གྱི་གྲངས་ལས་ཀྱང་མང་བའོ། ད་དེ་འདྲ་གི་ཨ་ནི་ག་རེ་ལུས་ལེན་བྱས་ཨ་ནི་ལུས་དེ་ཚོ་འདོར་བྱས་ན་འོ་ད་དེ་འདྲ་བཤད་ཡོང་གི་རེད། དེ་ཙམ་དུ་མ་ཟད་ཨ་ནི་ང་ཚོའི་སྐྱེ་བ་སྔ་མ་ལ་མི་ལ་སྐྱེ་བ་ལེན། ད་སྤྱིར་བཏང་མི་སྐྱེ་བ་ལེན་པ་དེ་དཀའ་ལས་ཁག་པོ་ཡིན་ལབ་ཀྱི་ཡོད་རེད་དེ། ང་ཚོས་དེ་ན་སྐྱེ་བ་སྔ་མ་ལ་ཨ་ནི་མི་ལ་སྐྱེ་བ་དེ་གི་ལེན་པ་དེ་གི་ཨ་ནི་ག་རེ་ཤི་བའི་རོ་དེ་ཡང་སྤུངས་པ་ཡིན་ན་དཔེ་དེ་གང་ལྟར་རི་རབ་ནང་བཞིན་འོ་ད་དེ་འདྲས་དང་། འོ་ད་ཁྲག་དེ་ཡང་ཅིག་ཕྱོགས་གཅིག་དེ་ཡང་བསགས་པ་ན་རྒྱ་མཚོ་ནང་བཞིན་འོ་ད་དེ་འདྲས་ཡོད་གསུང་གི་ཡོད་རེད། དེ་ཙམ་དུ་མ་ཟད་ཨ་ནི་ག་རེ་འོ་ད་ལྷ་ཡི་ལུས་རྟེན་རོ། འདོད་པའི་ལྷ་དང་གཟུགས་ཀྱི་ལྷ་ཡི་འོ་ད་ལུས་རྟེན་དེ་འདྲས་ཐོབ་པ་དེ་ཡང་ཁ་ན་གྲངས་མེད་པ་དེ་འདྲས་བྱུང་བྱས་ནས་འོ་ད་དེ་འདྲས་བྱུང་བསྡད་ཡོད་རེད་ཟེར་ཡ་དེ་ཡིན་དུས། ལུས་ཁོ་རང་གང་ལྟར་དེའི་ལུས་རྟེན་ལེན་ནས་ཡང་ནས་ཡང་དུ་འདོར་བྱས་ནས་འོ་ད་ལུས་རྟེན་ཚང་མ་ཕྱོགས་གཅིག་ཏུ་སྤུངས་པ་ཡིན་ན་དཔེ་མི་སྐྱེས་བུ་གི་སྐྱེ་བ་ལེན་པ་དེ་གི་ཡང་ཨ་ནི་ག་རེ་འོ་ད་མི་ཡི་ལུས་རྟེན་དེ་ཕྱོགས་གཅིག་ཏུ་མར་སྤུངས་པ་ཡིན་ན་ཨ་ནི་ག་རེ་རི་ནང་བཞིན་དེ་འདྲས་ག་ན་མང་པོ་ཞེ་པོ་ཅིག་ཡོད་གསུང་གི་ཡོད་རེད་ཟེར། ད་དེ་འདྲ་ཡིན་པ་སོང་ཙང་ལུས་ཡང་ཡང་འདོར་ཡི་ཉེས་པ་ཟེར་ལ་ནོ། ད་སོང་ང་ལུས་ཡང་ཡང་འདོར་ཡི་ཉེས་པ་ནང་འགྲོ་དགོས་རེད། ཨ་ཡ། ཨ་ཡ། ད་ནི་ག་རེ་ལུས་ཡང་ཡང་འདོར་ཡི་ཉེས་པ། ད་ཡང་ཡང་ཉིང་མཚམས་སྦྱོར་ཡི་ཉེས་པ་ཟེར་ལ་ད། འོ་ད་བཞི་པ་དེ་ལ་ཡང་ཡང་ཉིང་མཚམས་སྦྱོར་བ། ད་ནི་ག་རེ། དེ་ཡང་ནས་ཡང་དུ་ཉིང་མཚམས་སྦྱར་བ་རེད་བ། ད་དེ་ནས་སྐྱེ་བ་རེ་ལེན་བྱས་ཨ་ནི་ག་དེ་ནས་ཨ་ནི་ག་རེ་ལས་ཀྱི་འཕེན་པ་རྫོགས་ཚར་བ་དེ་ཡང་བསྐྱར་ཡང་ལས་གཞན་པ་ཅིག་གིས་ཨ་ནི་ག་རེ་ལུས་རྟེན་གཞན་པ་ཅིག་ལ་མར་མཚམས་སྦྱར་བྱས་ན་རེད་བ། འོ་ད་འཁོར་བ་ལས་ཐར་བ་ཅིག་མ་བྱུང་བའི་བར་དུ་ལས་ཨ་ནི་ད་དེ་སྔ་ཕན་ཆད་ལུས་རྟེན་གྲངས་མེད་པ་ལེན་པ་ནང་བཞིན་གྱི་ཨ་ནི་ག་རེ་འཁོར་བ་ལས་ཐར་བ་ཅིག་མ་བྱུང་ཕྱིན་ཆད་ལས་ཨ་ནི་ག་རེ་འོ་ད་ལུས་རྟེན་གྲངས་མེད་པ་ཅིག་ལ་ཨ་ནི་ཕར་ཉིང་མཚམས་སྦྱར་བྱས་ན་འོ་ད་སུ་ཡང་ནས་ཡང་དུ་ཉིང་མཚམས་སྦྱར་བྱས་ན་འོ་ད་དུ་སུ་འོ་ད་བསམ་བློ་གཏོང་བ་དེ་ལ་ཡང་ཡང་ཉིང་མཚམས་སྦྱོར་ཡི་ཉེས་པ་ཟེར་ལ་ན་འོ་ད་དུ་གསུངས་ཡོད་རེད། ད་འདི་ནི་ག་རེ་ལྔ་པ་དེ་ལ་ཡང་ཡང་མཐོ་དམན་དུ་འགྱུར་ཡི་ཉེས་པ་ཟེར་ལ་ན་འོ་ད་ཡང་ཡང་མཐོ་དམན་དུ་འགྱུར་ལ་དེ་ཙམ་པ་ལ་ད་ཡང་ཡང་མཐོ་དམན་དུ་འགྱུར་ཡི་ཉེས་པ་རེད་བ། སྤྱིར་བཏང་བྱས་པ་ཡིན་ན་དམའ་ས་ནས་ཡར་ཅིག་མཐོ་ས་ནས་འགྲོ་བ་དེ་ཨ་ནི་ག་རེ་ཀྱང་ཉུང་ཉུང་རེད་ཟེར་བ། དམའ་ས་ནས་ཡར་མཐོ་ས་འགྲོ་བ་དེ་འདྲ་དང་། མཐོ་ས་ནས་མར་དམའ་ས་ཡར་མི་ལྷུང་བ་དེ་ཨ་ནི་ག་རེ་མི་སྲིད་པ་རེད་རེད་བ། ད་ཕ་ཅིག་དཔལ་འབྱོར་དང་དབང་དང་ཨ་ནི་ག་འདྲ་ཅིག་ཐོབ་གོ་ས་ག་འདྲ་ཅིག་ཡོད་པ་ཡིན་ན་ད་དེ་ནི་མཐོ་ས་དེ་ནས་མར་དམའ་ས་དེ་མར་མི་ལྷུང་བ་དེ་ཕ་ཅིག་མི་སྲིད་པ་བཟོ་འདྲ་ཞིག་རེད་བ། འོ་གང་ག་མཐོ་ས་ནས་དམའ་ས་མར་ཟག་ཡོང་བ་དེ་འདྲ་དང་། ད་ལྷ་དང་མི་ཡི་དབང་ཕྱུག་འོ་ད་ག་འདྲ་ཅིག་ཐོབ་བསྡད་ན་ཡང་ཨ་ནི་ག་རེ་འོ་ད་མཐར་ཨ་ནི་ག་རེ་མར་ཅིག་ཡང་དམན་པའི་གནས་སུ་ལྷུང་བ་དེ་འདྲ་དང་། འོ་ང་རང་ཚོ་ཨ་ནི་ག་ཐོག་མ་མེད་པ་ནས་ཨ་ནི་ག་རེ་འོ་ཡ། ཐོག་མེད་ནས་ཨ་ནི་ག་མི་ཡི་མཆོག་གི་འཁོར་ལོས་སྒྱུར་བའི་རྒྱལ་པོ། འོ་ད་དེ་འདྲ་གི་ཨ་ནི་ག་རེ་འོ་ད་སྐྱེ་བ་ལེན་པ་ཡིན་ན་ཡང་དེ་ནས་ཚེ་འཕོས་པའི་རྗེས་སུ་ལ་ཡང་ངན་སོང་ལ་མར་སྐྱེ་འགྲོ་བ་དེ་འདྲ་རེད་བ། གང་ལྟར་མཐོ་ས་ནས་དམའ་ས་མ་ལ་དམའ་ས་ནས་ཡང་མཐོ་སར་འགྲོ་བ། འོ་ད་དེ་འདྲ་གང་ལྟར་ད། འོ། རེད་བ། འོ་ད་དེ་འདྲ་གྲངས་མེད་པ་ཅིག་འོ་ད་དེ་གསུང་གི་རེད་ཟེར། ཡང་མཐོ་དམན་དུ་འགྱུར་ཡི་ཉེས་པ་ཟེར་ལ་ན་རེད་བ། འོ་ད་དེ་འདྲ་ཞིག་ད་མདོར་ན་གང་ལྟར། དེ་བསགས་པའི་ཐ་མ་འཛད་པ་རེད་བ། རྒྱུ་ནོར་ག་ཚོད་བསགས་པ་ཡིན་ན་དེ་ཐ་མ་ལ་ནི་ག་ཚང་མ་རྫོགས་འགྲོ་བ་དེ་རེད། བསགས་པའི་ཐ་མ་འཛད་པ། ཐོབ་པའི་ཐ་མ་ལྟུང་བ་ཟེར་ལ་ན་འོ་ད་ཁོ་ཐོབ་གོ་ས་ག་འདྲ་ཅིག་མ་གི་མཐོན་པོ་ཅིག་བྱུང་བ་ཡིན་ན་ཡང་ཐ་མ་ནི་ག་རེ་མ། འོ་ད་ནི་ག་དབང་དང་སྟོབས་གང་ཡང་མེད་པ་ཆགས་འགྲོ་བ་དེ་རེད། འོ་ཐོབ་པའི་ཐ་མ་ལྟུང་བ། འཕྲད་པའི་ཐ་མ་ཨ་ནི་ག་རེ་འབྲལ་བ་ཟེར་ན་འོ་ད་འཕྲད་པའི་ཐ་མ་ལ་ཕར་བྲལ་དེ་འདྲ་དང་། གསོན་པའི་ཐ་མ་ལ་འཆི་བ་ཟེར་ལ་ན་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ། འོ་སྲིད་པའི་ཕུན་ཚོགས་ག་འདྲ་ཡིན་པ་ན་དེ་ཐམས་ཅད་ཨ་ནི་མཐར་ཨ་ནི་ག་རྒུད་པའི་དུས་དེ་ག་རྒུད་པའི་དུས་དེ་བ་དེ་ཨ་ནི་ཞེ་སྡང་འཁོར་བ་ཁོ་རང་ཆོས་ཉིད་ཡིན་ཟེར་ལ་ན་འོ་ད་དུ་གསུང་གི་ཡོད་རེད། དེ་ཡིན་དུས་ག་རེ། སྲིད་པའི་ཕུན་ཚོགས་ག་འདྲ་ཅིག་ཐོབ་ག་འདྲ་ད་ག་རེ་སྲིད་པའི་ཕུན་ཚོགས་ག་འདྲ་མི་དགོས་ག་འདྲ་ཅིག་ཐོབ་པ་ཡིན་ན་ཡང་ཨ་ནི་གནས་སྐབས་ཨ་ནི་ག་རེ་རང་གི་སེམས་དེ་མར་འཁྲུལ་བའི་རྐྱེན་ཙམ་དུ་འགྲོ་བ་རེད་མ་གཏོགས་ཀྱི་ཨ་ནི་ག་རེ། འོ་ད་འཆི་ཁ་ལ་མོ་ལས་ཨ་ནི་ག་རེ། རྨི་ལམ་རྨིས་པ་དེ་རྨི་ལམ་ཙམ་དུ་ཨ་ནི་ག་རེ་འོ་ད་རྨི་ལམ་རྨིས་པ་ནང་བཞིན་བྱས་ནས་རེད་བ། འོ་ད་བདེ་བ་དེ་ཁྱུག་ཙམ་མྱོང་བསྡད་ས་ལ་ཞིག་མ་གཏོགས་ཅིག་ཡོད་མ་རེད་ཟེར། ད་སུ་གང་ག་ལ་སྙིང་པོ་ཡོད་མ་རེད་ཟེར་ལ་ན་རེད་བ། འཆི་ཁ་རྨི་ལམ་དུ། ལོ་100བདེ་བ་མྱོང་བ་རྨི་འཕྲོ་སད་པ་དང་འདྲ་བ་ཟེར། ལོ་100གི་རིང་ལ་ཁོ་ད་བདེ་སྐྱིད་འདྲ་དེ་འདྲ་མྱོང་བ་ཡིན་ན་ཡང་ག་རྨི་ལམ་རྨིས་པ་དེ་ཡ་དེ་གཉིད་སད་པ་འདྲ་བ། འོ་ད་དེ་འདྲ་གྱི་ཁོ་ད་དྲན་པའི་ཡུལ་དུ་ཨ་ནི་ག་དྲན་ཡུལ་ཙམ་གྱིས་མ་གཏོགས་ལྷག་གི་མ་རེད་ཟེར། འོ་ད་དེ་འདྲ་གི་རྗེས་ལ་ཨ་ནི་མི་འདོད་ཀྱི་འདོད་ཨ་ནི་ག་རེ་སྡུག་བསྔལ་སྣ་ཚོགས་པ་འོ་ད་དེ་འདྲ་མྱོང་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་རེ་འཁོར་བའི་རྟེན་འབྱུང་ག་འདྲ་ཅིག་ཡིན་པ་ཡིན་ན་ད་དེ་ལ་ཡིད་བརྟན་རུང་གི་མ་རེད་ཟེར་ལ་ན་འོ་ད་དེ་གསུང་གི་ཡོད་རེད། བྱས་ཙང་ད་དེ་གི་ཡང་མཐོ་དམན་དུ་འགྱུར་བའི་ཉེས་པ་ཟེར་ལ་ན་འོ་ད་དེ་འདྲ་ཅིག་ཨ་ཡ། ད་དེ་ནས་གྲོགས་མེད་པའི་ཉེས་པ་ཟེར་བ། དྲུག་པ་དེ་ལ་གྲོགས་མེད་པའི་ཉེས་པ་ཟེར། འོ་ཡ། ད་གྲོགས་མེད་པའི་ཉེས་པ་ཟེར་དུས་ཙམ་པ་ལ། ད་ཐོག་མར་མ་སོ་སོ་མ་སྐྱེ་ཡོང་དུས་ཙམ་པ་ལ་སོ་སོ་རང་ཉིད་གཅིག་པུ་སྐྱེ་བ་རེད་ཟེར། རང་གཅིག་པུ་སྐྱེ་ཞིང་། ད་འཆི་བའི་དུས་ཚོད་ལ་ཡང་ཨ་ནི་ག་རང་གཅིག་པུ་འཆི་བ་མ་གཏོགས་ཨ་ནི་སོ་སོ་གི་གཉེན་བཤེས་ལ་སོགས་པ་འོ་ད་དེ་འདྲའི་གང་ལ་ཡང་ཨ་ནི་ཁྲིད་ས་ཡོད་མ་རེད་ཟེར། སོ་སོ་གཅིག་པུ་དེ་ག་ད་འཆི་བའི་ཉེན་པ་དེ་སོ་སོ་གཅིག་པུ་འགྲོ་དགོས་རེད་ཟེར། འོ་ཡ། ད། ཤི་ཡོང་དུས་སོ་སོ་གཅིག་པུ་ཤི། འཆི་ཡོང་དུས་སུ་ལ་ཨ་ནི་ག་རེ་སོ་སོ་རང་ཉིད་གཅིག་པུ་འཆི་བ་མ་གཏོགས་ཅིག་གི་ཨ་ནི་ག་རེ་འོ་ད་གྲོགས་གཞན་དག་དེ་ཚོ་ཁྲིད་འགྲོ་ས་ག་ཡོད་མ་རེད། ཞེས་པ་དེ་ཡིན་དུས་ད་སོ་སོ་གི་ཉེ་འབྲེལ་དང་མཛའ་བཤེས་སོགས་ཀྱི་དེ་འདྲ་གི་ཆེད་དུ་ལས་ཨ་ནི་ག་རེ་འོ་ཡ། འོ་སོགས་ཀྱི་ཆགས་སྡང་སྤེལ་བ་དང་ཆོས་སྒྲུབ་པའི་གེགས་བྱེད་པ་ཙམ་ལས་ཟེར། འོ་ད་སོ་སོ་གི་མཛའ་བཤེས་དང་གྲོགས་པོ། འོ་ད་དགའ་པོ་ཉེ་བ་ཚོ་གང་ག་གི་ཨ་ནི་སོ་སོ་ལས་གང་ད་སོ་སོ་གི་ཡ་ཆགས་སྡང་འཕེལ་བ་དང་ཆོས་སྒྲུབ་པ་གི་ཨ་ནི་ག་རེ། འོ་ད་གེགས། འོ་ད་གེགས་ཙམ་ཅིག་རེད་མ་གཏོགས་ཅིག་གི་ཨ་ནི། འོ་མཛའ་བཤེས་ཀྱི་ཆེད་དུ་ལས་བསགས་པའི་སྡིག་པ་དེ་ཚོ་ཨ་ནི་ག་རེ་སྡིག་པའི་འབྲས་བུ་རྣམ་སྨིན་མྱོང་འོང་དུས་ཙམ་པ་ལས་ཨ་ནི་སོ་སོ་རང་ཉིད་གཅིག་པུ་མྱོང་དགོས་རེད་མ་གཏོགས་ཅིག་གི་ད་ནི་ག་སྡིག་པའི་འབྲས་བུ་ཨ་ནི་རྣམ་སྨིན་གྱི་སྡུག་བསྔལ་དེ་བགོ་བཤའ་ཅང་རྒྱག་ཡོད་མ་རེད་ཟེར། སོ་སོ་རང་ཉིད་གཅིག་པུ་མྱོང་དགོས་ཀྱི་ཡོད་རེད། བྱས་ད་དེ་ཡིན་དུས་ག་རེ། འོ་དེ་ལྟར་གཉེན་བཤེས་འཁོར་འབངས་སོགས་ཅི་ཙམ་ཡོད་ཀྱང་ད་སོ་སོ་གི་གཉེན་དང་བཤེས་དང་འཁོར་དང་འབངས་མི་སེར་ལ་སོགས་པ་ག་འདྲ་ཅིག་ཡོད་པ་ན་དེ་ཐམས་ཅད་ད་སོ་སོ་རང་ཉིད་ཤི་བའི་རྗེས་ལ་ཨ་ནི་ག་རེ་བར་དོའི་འཕྲང་ལ་འགྲོ་ཡོད་སྐབས་ལ་ཨ་ནི་རང་ཉིད་གཅིག་པུ་མ་གཏོགས་ཀྱི་གྲོགས་སུ་གཅིག་ཡང་འཕྲད་ཡོད་མ་རེད། རང་བར་དོའི་འཕྲང་ལ་འགྲོ་བ་དང་། འོ་ཡ་ལས་ངན་གྱི་རྣམ་སྨིན་ཐོག་ཏུ་བབས་པའི་ཚེ་ད་ལས་ངན་པ་དེ་གི་འབྲས་བུ་རྣམ་སྨིན་སྨིན་ཡོང་དུས་ཙམ་པ་ལ་སོ་སོ་རང་ཉིད་གཅིག་པུ་མྱོང་དགོས་རེད་མ་གཏོགས་ཅིག་གཞན་སུ་གང་གིས་ཨ་ནི་ག་རེ་འོ་ད་རྣམ་སྨིན་གྱི་འབྲས་བུ་དེ་བགོ་བཤའ་བྱེད་མྱོང་རོགས་བྱེད་མཁན་སུ་གང་ཅིག་ཡོད་མ་རེད། འོ་ད་དེ་རང་ཉིད་གཅིག་པུ་འོ་ད་མྱོང་དགོས་པ་སོང་ཙང་ཨ་ནི་ག་རེ་འཁོར་བའི་ཆོས་འདི་ལ་མི་བསླུ་བ་གང་ཡང་མི་འདུག་དེ་ཡིན་དུས་ག་རེ་འོ་ད་འཁོར་བའི་ཆོས་འདི་ལ་ཨ་ནི་ག་རེ་ཡིད་བརྟན་ཐུབ་པ་གང་ཡང་མི་འདུག་དེ་འདྲ་ཡིན་དུས་ད་ཡིད་བརྟན་ཐུབ་པ་དེ་ཨ་ནི་ག་རེ་འོ་ཡ་ཐར་པ་ཟེར་མཁན་དེ་རེད་ཤག་དེ་ཡིན་དུས་ག་རེ་འོ་ད་ཐར་པའི་ལམ་དེ་ལ་ཨ་ནི་ག་རེ་ཀྱི་འོ་ད་ཀྱི་སྒྲུབ་པ་སྙིང་པོ་བྱེད་ཀྱི་ཡིན་སྙམ་བྱས་ནས་འོ་ད་དེ་འདྲའི་འཁོར་བའི་སྡུག་བསྔལ་བསམ་བློ་བཏང་ནས་ཨ་ནི་འཁོར་བ་དེ་ལ་ཡིད་བརྟན་མེད་པ་དེ་བསམ་བློ་བཏང་ནས་ཨ་ནི་ག་རེ་འོ་ད་ཐར་པ་ཐོབ་འདོད་ཀྱི་བསམ་བློ་དེ་སླེབས་པ་བཟོ་དགོས་ཡོད་རེད། འོ་ཡ། འོ་ཡ་ད་དེ་ནས་ག་རེ། འོ་ད་འཁོར་བ་སྤྱི་ཡི་སྡུག་བསྔལ་ཟེར་ལབ་དུས་ཙམ་པ་ལ་རོ། འོ་ཡ་ངེས་པ་མེད་པའི་སྡུག་བསྔལ། ངོམས་པ་མེད་པའི་སྡུག་བསྔལ། ཨ་ནི་ལུས་ཡང་ཡང་འདོར་བའི་སྡུག་བསྔལ། ཡང་ཡང་ཉིང་མཚམས་སྦྱོར་བའི་སྡུག་བསྔལ། ཡང་ཡང་མཐོ་དམན་དུ་འགྱུར་བའི་སྡུག་བསྔལ། གྲོགས་མེད་པའི་སྡུག་བསྔལ་ཟེར་ལབ་ན་འོ་ད་དེ་འདྲའི་གི་དང་བསྡུས་དོན་འདྲ་ཞིག་འོ་ད་དེ་འདྲ་ཞིག་རེད་ཟེར་བ། ད་ང་ཚོས་རོ། ཁ་སང་བདེ་ལམ་གྱི་མཚམས་དེ་ནས་མར་ཏོག་ཙམ་བློ་ལ་མ་བབས་དུས་ཁ་སང་བདེ་ལམ་གྱི་མཚམས་དེ་ད་དེ་ལྷག་དེ་རོ་དེ་ནས་མར། ད་བདེ་ལམ་ནང་ལ་འདི་ཡོད། འོ་གཞན་ཡང་ཟེར་བ། འཁོར་བ་འདི་ལས་ཉོན་གྱི་དབང་གིས་སྐྱེ་བ་ཞིག་བླངས་ཕྱིན་ཆད་སྡུག་བསྔལ་གྱི་རང་བཞིན་ལས་མ་འདས་ཏེ་ཟེར་བ། འོ་ཡ་ད། འཁོར་བ་འདི་ཨ་ནི་ག་ལས་དང་ཉོན་མོངས་ཀྱི་དབང་གིས་ཨ་ནི་ག་འཁོར་བ་འདི་ལ་སྐྱེ་བ་ཅིག་བླངས་ཕྱིན་ཆད་ལས་ཨ་ནི་ག་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་རེད་ཟེར་ལ། ད་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པའི་རྒྱུ་མཚན་མར་བསམ་བློ་གཏོང་དགོས་དུས་ཙམ་པ་ད་འཁོར་བ་སྤྱི་ཡི་སྡུག་བསྔལ་དེ་ལ་དྲུག་དེ་རོ། འོ་ཡ་དགྲ་གཉེན་དུ་འགྱུར་བ་དང་གཉེན་ཡང་དགྲར་འགྱུར་བའི་ཕན་གནོད་བྱེད་པ་ལ་ཡིད་བརྟན་ནི་མེད་ཟེར་ན། འོ་ཡ་ད་ལས་ཉོན་དབང་གིས་འཁོར་བ་ཅིག་སྐྱེ་བ་ཅིག་ལེན་ཕྱིན་ཆད་ལས་ནི་དགྲ་གཉེན་དུ་འགྱུར་བ་དེ་འདྲ་དང་གཉེན་ཡང་དགྲ་ལ་འགྱུར་བའོ། ད་དེ་འདྲ་རོ་བ་ཅིག་གཉེན་གྱིས་སོ་སོ་ལ་ཕན་ཐོགས་པ་དང་དགྲ་གིས་སོ་སོ་ལ་གནོད་པ་བྱེད་པ་དེ་ལ་ཡིད་བརྟན་གང་ཡང་ཡོད་མ་རེད། གང་ལྟར་དགྲ་གཉེན་ལ་འགྱུར་གཉེན་དགྲ་ལ་འགྱུར་ཟེར། ད་ལྟ་རང་ལ་གནོད་པ་བྱེད་ནི་གི་དེ་ཡང་གང་ཚང་ཟེར་ནས་ཡང་ཨ་ནི་ཕན་ཐོགས་བྱེད་མཁན་དེ་འདྲ་དང་ཡང་ད་ལྟ་རང་ལ་ཕན་ཐོགས་བྱེད་མཁན་དེ་གང་ཚང་ལ་གནོད་པ་བྱེད་པར་འགྱུར་བའོ། ད་དེ་འདྲ་ཡོད་རེད། དེ་ཡིན་དུས་ག་རེ་དེ་ལ་ངེས་པ་མེད་པའི་སྡུག་བསྔལ་ཟེར་ལབ་ན་འོ་ད་དེ་གསུང་གི་ཡོད་རོ། ཨ་ཡ། ད་ནི་བདེ་ལམ་གྱི་མཚམས་དག་གི་དེ་རོ། འཁོར་བའི་བདེ་བ་ཅི་ཙམ་སྤྱད་ཀྱང་ངོམས་པའི་མཐའ་མེད་པར་མ་ཟད་ཆགས་པ་རྒྱས་པར་བྱེད་དེ་སྡུག་བསྔལ་མི་བཟད་པ་དུ་མ་འདྲེན་པར་བྱེད་ཟེར་ལབ་ན། འོ་ད་ངོམས་པ་མེད་པའི་སྡུག་བསྔལ་ཟེར་ན་རོ། ད་འཁོར་བའི་བདེ་བ་ག་ཚད་ཙམ་གྱི་ཕར་གྱི་ལོངས་སྤྱད་པ་ཡིན་ན་ཡང་ཕྱི་ནས་ད་ངོམས་པ་ཕྱི་ནས་མེད་པ། ཨ་ནི་ངོམས་པའི་མཐའ་མེད་པ། འོ་ད་ངོམས་པའི་མཐའ་མེད་པ་ཙམ་དུ་མ་ཟད་ཨ་ནི་ད་དུང་ཡང་ཨ་ནི་ག་རེ། འཁོར་བའི་བདེ་བ་དེ་ལ་ཕར་ཆགས་པ་ཤུགས་ཆེ་རུ་ཆེ་ཆེ་རུ་འགྲོ་ཟེར། ཆགས་པ་རྒྱས་པ་བྱེད་བྱེད། འོ་ད་ནི་ཆགས་པ་ད་ཡང་དེ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱས་ནས་ཨ་ནི་གང་ཚང་ཚང་ནས་ཨ་ནི་སྡུག་བསྔལ་མི་བཟད་པ་དུ་མ་ཨ་ནི་ག་རེ་མྱོང་དགོས་པ་ཆགས་ཡོང་གི་རེད་ཟེར་ལབ་ན། འོ་ད་དེ་གི་ག་ཚོད་ན་ངོམས་པ་མེད་པའི་སྡུག་བསྔལ་ཟེར་ལ་འོ་ད་དེ་གསུང་གི་ཡོད་རེད། ད་དེ་ནས་ག་རེ། ལུས་བཟང་པོ་ཅི་ཙམ་ཐོབ་ཀྱང་ཡང་དང་ཡང་དུ་འདོར་དགོས་པའི་ལུས་ཐོབ་པ་ལ་ཡིད་བརྟན་ནི་མེད་ཟེར་དེ་གི། འོ་ད་དེ་ནས་ག་རེ། ངེས་པ་མེད་དུ་ངོ་མ། ལུས་ཡང་ཡང་འདོར་བའི་སྡུག་བསྔལ་དེ་གསུང་གི་ཡོད་རེད་ཟེར། གང་ལྟར་ལུས་བཟང་པོ་གང་འདྲ་ཅིག་ཐོབ་པ་ཡིན་ན་ཡང་རེད་བ། གང་ལྟར། འོ་ཡ་འཁོར་ལོས་སྒྱུར་བའི་རྒྱལ་པོ་གི་དེ་གང་ལྟར་ལུས་དང་བླངས་པ་ཡིན་ན་འདྲ། འོ་ཡ་ད་རྒྱལ་ཁབ་ཅིག་གི་རྒྱལ་པོ་གི་ནི་ག་རེ་འོ་ད་ལུས་དེ་དེ་བླངས་པ་ཡིན་ན་འདྲ། ལུས་བཟང་པོ་གང་འདྲ་ཅིག་ཐོབ་པ་ཡིན་ན་ཡང་ཨ་ནི་ག་རེ་འོ་ད་ལུས་དེ་འདོར་མི་དགོས་པ་ཅི་ཡང་མེད་པ། འོ་ད་ལུས་དེ་ཡང་ནས་ཡང་དུ་འདོར། ལུས་གང་འདྲ་ཞིག་བླངས་པ་ཡིན་ན་དེ་ཐམས་ཅད་འདོར་དགོས་པ་མ་གཏོགས་ཅིག་གི་འོ་ད་འདོར་མི་དགོས་པ་དེ་ནི་ལུས་རྟེན་ཅི་ཡང་ལེན་གྱི་མེད་པ་རོ། འོ་ལུས་ཅི་ཙམ་ཐོབ་ཀྱང་ཡང་དང་ཡང་དུ་འདོར་དགོས་པས། འོ་ད་དེ་ནས་ལུས་བཟང་པོ་གང་འདྲ་ཞིག་ཐོབ་པ་ཡིན་ནའང་དེ་ལ་ཡིད་བརྟན་བྱེད་ཡ་ཡོད་མ་རེད་ཟེར་ལབ་ན། འོ་ད་དེ་གི་འོ་ལུས་ཡང་ཡང་རོ་བ། ལུས་ཡང་ཡང་འདོར་དགོས་པའི་སྡུག་བསྔལ་ཟེར་རོ། ལུས་ཡང་ཡང་འདོར་བའི་ཉེས་པ་ཟེར་ལབ་ན་འོ་ད་དེ་གསུངས་ཡོད་རེད། འོ་ཡ། ད་དེ་ནས་ག་རེ་ད་གི་མཚམས་འདི་ལ་རོ། ཐོག་མ་མེད་པ་ནས་ཡང་དང་ཡང་དུ་ཉིང་མཚམས་སྦྱར་བའི་ ཉིང་མཚམས་སྦྱར་བའི་སྐྱེ་བའི་མཐའ་མངོན་པ་ནི་མེད་ཟེར་ལ། འོ་ད་སྐྱེ་བ་ཐོག་མ་མེད་པ་ནས་ད་ད་ལྟ་ཡི་བར་དུ་ལས་ཨ་ནི་ག་རེ། ཅིག་ལུས་རྟེན་ཅིག་ལེན། ཡང་དེ་ནས་འཆི་བ་ནས་ཡང་བསྐྱར་ཉིང་མཚམས་ཅིག་སྦྱར། ཨ་ནི་དེ་ནས་ཡང་ཡང་བསྐྱར་ཉིང་མཚམས་སྦྱར་ཞིང་ཉིང་མཚམས་སྦྱར་ཏེ། འོ་ད་ད་ལྟ་ཐོག་མ་མེད་པ་ནས་ད་ལྟ་བར་དུ་ལས་ཨ་ནི་ཡང་ནས་ཡང་དུ་ཨ་ནི་ག་རེ་ཉིང་མཚམས་སྦྱར་བྱས། འོ་ད་ད་ལྟ་བར་དུ་དུས་སུ་ད་ག་ནས་ཉིང་མཚམས་སྦྱར་ནས་སྐྱེ་བ་ལེན་ནས་བྱུང་དེ་རེད། ད་དུང་ཡིན་ན་འཁོར་བ་ལས་ཐར་མ་ཐུབ་ན་འོ་ད་དེ་ནང་བཞིན་བྱས་ནས་འོ་ད་དུས་སུ་ཉིང་མཚམས་སྦྱར་བྱས་ནས་འོ་ད་འགྲོ་དགོས་ཀྱི་ཡོད་རེད་ཟེར། འོ་ད་དེ་ལས་ཡང་ཡང་ཉིང་མཚམས་སྦྱར་བའི་ཨ་ནི་ག་ཉེས་པ་ཟེར་ལབ་ན་འོ་ད་དེ་གསུངས་ཡོད་རེད། ད་དེ་ནས་འཁོར་བའི་ཕུན་ཚོགས་ཇི་ཙམ་ཐོབ་ཀྱང་མཐར་ངེས་པར་འདོར་དགོས་པའི་ཕུན་ཚོགས་ཐོབ་པ་ལ་ཡིད་བརྟན་ནི་མེད་ཟེར་ལབ་ན། འོ་ཡ་ད་འཁོར་བའི་ཕུན་ཚོགས་འོ་ད་གང་འདྲ་མོ་གང་འདྲ་ཅིག་ཐོབ་པ་ཡིན་ན་ཨ་ནི་ཐ་མ་དེ་ལ་ཨ་ནི་ག་རེ་འཁོར་བའི་ཕུན་ཚོགས་དེ་འདོར་དགོས་ཀྱི་རེད་ཟེར། ད་འདོར་དགོས་པ་སོང་ཙང་ཨ་ནི་འཁོར་བའི་ཕུན་ཚོགས་ཐོབ་པ་ལ་ཡིད་བརྟན་མེད་ཟེར་ཏེ་ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ་ཟེར། འོ་ད་དེ་རེད། ད་དང་པོ། འོ་ཡ་འཁོར་བའི་ཕུན་ཚོགས་འོ་ད་ཞེ་པོ་ཞིག་ཐོབ་བྱས་མཐོ་པོ་ཞེ་པོ་ཞིག་ཆགས་པ་ཡིན་ན་ཡང་ཨ་ནི་མཐར་དེ་ངེས་པར་འདོར་ནས་ཨ་ནི་ཡང་སྐྱེ་བ་རྗེས་མ་དེ་ལ་པ་དེ་ག་ན་དེ་ག་གེ་མེད་དེ་ཁའི་འོ་ད་སྤྲང་པོ་བྱས་ནས་འགྲོ། འོ་ད་དེ་ནས་ཡོང་གི་རེད། འོ་ད་དེ་ཡིན་དུས་འོ་ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ་ཟེར་ལབ་ན་རེད་བ། འོ་ད་དེ་གསུངས་ཡོད་རེད། འཁོར་བའི་ཕུན་ཚོགས་ཇི་ཙམ་ཐོབ་ཀྱང་མཐར་ངེས་པར་འདོར་དགོས་པའི་ཕུན་ཚོགས་དང་ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ། འོ་ད་དེ་གསུངས་རེད། ད་དེ་ནས་ག་རེ་རང་ཉིད་གཅིག་པུ་གྲོགས་མེད་པར་འཇིག་རྟེན་ཕ་རོལ་ཏུ་འགྲོ་དགོས་པའི་གྲོགས་ལ་ཡིད་བརྟན་ནི་མེད་ཟེར་ན། འོ་ད་སྐྱེ་ཡོང་དུས་ཐོག་མར་རང་ཉིད་གཅིག་པུ་བྱས། ཨ་མཐར་འཆི་ཡོང་དུས་ཙམ་པ་ལ་ཨ་ནི་ག་རེ། འོ་ཡ་དེ་རང་ཉིད་གཅིག་པུ་ཨ་ནི་ག་རེ། འོ་ད་དུས་སུ་ཁྱེད་རང་མ་གཏོགས་ཅིག་གཞན་པ་སུ་གཅིག་མཛའ་བཤེས་དང་གྲོགས་སུ་གཅིག་མཉམ་དུ་ཁྲིད་ཡ་མེད་པར་རང་ཉིད་གཅིག་པུ་དུས་སུ་གང་ལྟར་ད་ཕྱི་མ་ལ་ཉིང་མཚམས་སྦྱར་ནས་འགྲོ་དགོས་པ་སོང་ཙང་ཨ་ནི་ག་རེ་རང་ཉིད་གཅིག་པུ། འོ་ད་གྲོགས་མེད་པར་འཇིག་རྟེན་ཕ་རོལ་ཏུ་འགྲོ་དགོས་པ་སོང་ན་གྲོགས་ལ་ཡིད་བརྟན་མེད་ཟེར་ལབ་ན། འོ་ད་དེ་འཁོར་བ་སྤྱི་ཡི་སྡུག་བསྔལ་བསམ་བློ་གཏོང་འོང་དུས་ཙམ་པ་ལ། འོ་ད་དེ་འདྲ་གི་ཐོག་ནས་བསམ་བློ་གཏོང་དགོས་ཡོད་རེད། ཕན་གནོད་བྱེད་པ་ལ་ཡིད་བརྟན་མེད། དེ་ནས་ག་རེ། འོ་ཡ། ག་རེ་ཟེར་བ་ན་ད་ལུས་ཐོབ་པ་ལ་ཡིད་བརྟན་མེད། དེ་ནས། འཁོར་བའི་ཕུན་ཚོགས་གང་འདྲ་ཞིག་ཐོབ་པ་ཡིན་ན་དེ་ལ་ཡིད་བརྟན་མེད། ཨ་ནི་གྲོགས་ལ་ཡིད་བརྟན་ཡོད་མ་རེད་ཟེར་ལབ་ན། འོ་ད་དེ་འདྲ་གི་ཐོག་ནས་ནི་འཁོར་བ་སྤྱི་ཡི་སྡུག་བསྔལ་དུ་བསམ་བློ་བཏང་བྱས། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ། འཁོར་བའི་ལ་བ་ད་འཁོར་བ་འདི་ལ་ཡིད་བརྟན་གང་ཡང་མེད་པ་ཅིག་འོ་ད་བསམ་བློ་ཡག་པོ་ཞིག་འཁོར་སོང་ན་ནི་ག་རེ། འོ་ད་ནི་ག་རེ་འཁོར་བ་འདི་ལ་ཨ་ནི་ཕར་དེ་འཁོར་བ་འདི་ཕར་འདོར་འདོད་ཀྱི་བློ་དེ་སླེབས་ཡོང་གི་རེད། འོ་ད་དེ་ཡིན་དུས་ད་འཁོར་བའི་ཉེས་དམིགས་བསམ་བློ་གཏོང་དེ་ག་དགོས་པ་གཙོ་བོ་ར་དེ་ཨ་ནི་འཁོར་བ་ལ་མ་ཅིག་འཁོར་བ་འདི་ཕར་འདོར་བར་འདོད་པ་དང་འཁོར་བ་འདི་ཕར་གྲོལ་བར་འདོད་པ། འོ་ད་དེ་གྲོལ་འདོད་ཀྱི་བསམ་པ་དེ་སྐྱེ་ཡག་ཆེད་དུ་ལས་ཨ་ནི་འཁོར་བའི་སྡུག་བསྔལ་དེ་བསམ་བློ་གཏོང་དགོས་ཡོད་རེད། སྒོམ་དགོས་ཡོད་རེད། ཨ་ཡ། ད་དེ་ན་ཟེར་བ། འོ་ད་དེ་འཁོར་བའི་རོ། ཁམས་གསུམ་འཁོར་བ་གང་འདྲ་ཅིག་ལ་སྐྱེ་བ་ལེན་པ་ཡིན་ན་འོ་ད་དེ་ལ་ཡིད་བརྟན་གང་ཡང་མེད་པ་དེ་མཐོང་ནས་ཨ་ནི་ག་རེ་དེ་ན་ཟེར། བདག་གིས་རྙེད་པར་དཀའ་ཞིང་རྙེད་ན་དོན་ཆེ་བའི་དལ་འབྱོར་ཐོབ་པའི་དུས་འདིར་འཁོར་བའི་སྡུག་བསྔལ་མཐའ་དག་སྤངས་པའི་བླ་མ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་བཏབ་པས། སྤྱི་བོའི་བླ་མ་ལྷ་ཡི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས། དེ་དང་དེ་ཡི་གེགས་བྱེད་བྱང་། དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རང་ཉིད་རྒྱུད་ལ་སྐྱེས་པར་བསམ་མོ་ཟེར་ལབ་ན། འོ་ད་ནི་ག་རེ་འཁོར་བ་སྤྱི་ཡི་སྡུག་བསྔལ་དུ་ཟེར། དོན་ཚན་རང་དུ་དྲུག་འདུག་ཨ། འོ་ད་དྲུག་གི་ཐོག་ནས་ད་ག་ད་འཁོར་བ་སྤྱི་ཡི་སྡུག་བསྔལ་དུ་བསམ་བློ་གཏོང་ནས། ད་དེ་འདྲ་ཡི་སྡུག་བསྔལ་དེ་ལ་ཅིག་བསམ་བློ་ཡག་པོ་ཞིག་འཁོར་འོང་དུས་ཙམ་པ་ལ་ད་བྱས་ཙང་ད་ད་རེས་ངས་ཨ་ནི་ག་རེ་རྙེད་པར་དཀའ་བའི་དལ་འབྱོར་གྱི་ལུས་རྟེན་ཐོབ། འོ་ཡ། ཨ་ནི་ག་རེ་མཇལ་དཀའ་བའི་སངས་རྒྱས་ཀྱི་བསྟན་པ་འདི་མཇལ། འོ་ད་དེ་འདྲ་ཡི་ད་ག་ད་འགལ་རྐྱེན་ཐམས་ཅད་དང་བྲལ། མཐུན་རྐྱེན་ཐམས་ཅད་ཚང་བའི་ཨ་ནི་ག་རེ་མཐུན་རྐྱེན་ཐམས་ཅད་འཛོམས་པའི་དུས་འདི་ལ་ཨ་ནི་འཁོར་བའི་སྡུག་བསྔལ་མཐའ་དག་སྤངས་པའི། འོ་ཡ། འཁོར་བའི་སྡུག་བསྔལ་འདི་ཐམས་ཅད་སྤངས་ནས། ད་བླ་མ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཐོབ་པར་བྱེད་དགོས་འདུག་སྙམ་ནས་རེད་བ། འོ་ད་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱེད་དགོས་འདུག་འོ་ད་དེ་འདྲ་ཐོབ། འོ་ད་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ནུས་པ་དེ་ཡང་ཨ་ནི་ག་རེ། འོ་ད་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་ད་རང་གི་སྤྱི་གཙུག་ཏུ་དྲིན་ཅན་རྩ་བའི་བླ་མ་དེ་ལ་ཡང་གསོལ་འདེབས་བྱས། འོ་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་བཏབ། ཨ་ནི་སྤྱི་བོའི་བླ་མ་དེ་བླ་མ་ལྷ་ཡི་སྐུ་ལ་མར་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་རྒྱུན་བབས་བྱས་ནས། འོ་ད་ནི་བདུད་རྩི་འབེབས་སྦྱོང་ད་སྔོན་མ་ནང་གཅིག་པ་རེད། སྤྱི་བོའི་བླ་མ་ལྷ་ཡི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་རྒྱུན་བབས། འོ་ད་ནི་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་དང་སེམས་ལ་མར་ཞུགས་ནས་ཨ་ནི་ག་རེ། འོ་ཡ། ད་སྐྱེ་བ་ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྤྱི་དང་ཁྱད་པར་དུ་ཡང་ནི་ག་རེ། འོ་ཡ། ནི་དེ་ག་ལ་འོ་རེད་ད། ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པ་ལ་ཨ་ནི་གེགས་བྱེད་ཀྱི་སྒྲིབ་པ་ཐམས་ཅད་སྦྱངས། འོ་ཡ། ད་ནི་ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར། ཚེ་དང་བསོད་ནམས་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་ཡང་འཕེལ་ཞིང་རྒྱས། རྒྱས་ནས་ཨ་ནི་ག་རེ། འོ་ཡ། ནི་བླ་མ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ཡག་གི་ཨ་ནི་ག་རེ། འོ་ད་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རྟོགས་པ་ཁྱད་པར་ཅན་ཨ་ནི་རྒྱུད་ལ་སྐྱེས་སོང་བསམ་བྱས་ན་འོ་ད་དུ་སེ། འདི་ཚོ་མེད་བསམ་བསམ་བློ་བཏང་བྱས་ན་འོ་ད་དུ་སེ་སྒོམ་དགོས་ཡ་ས་རེད། འོ་ཡ། ད་དེ་ཡན་ཆད་ལ་རོ། འཁོར་བ་སྤྱི་ཡི་སྡུག་བསྔལ་བསམ་པ་ཟེར་ལབ་ན་འོ་ད་འཁོར་བ་སྤྱི་ཡི་སྡུག་བསྔལ་བསམ་པ་དེ་འགྲོ་ཚར་བྱས། ད་ནི་གཉིས་པ་འཁོར་བ་སོ་སོའི་སྡུག་བསྔལ་བསམ་པ་ཟེར་ལབ་ན་འོ་ད་འཁོར་བ་སོ་སོའི་སྡུག་བསྔལ་བསམ་པ། ད་འཁོར་བ་སྤྱི་ཡི་སྡུག་བསྔལ་ལབ་དུས་ཙམ་པ་ལས་འོ་ད་སྤྱི་ཡོངས་ག་གི་རོ་གང་དག་འོ་ཡ་ནི་ག་རེ་འཁོར་བའི་སྡུག་བསྔལ་རོ། ད་ད་ཡི་འཁོར་བ་སྤྱི་ཡི་སྡུག་བསྔལ་བསམ་བློ་གཏོང་དུས་ཙམ་པ་ལས་ད་དོན་ཚན་ལ་དྲུག་ཐོག་བསམ་བློ་གཏོང་དགོས་འདུག་ད་ནི་ག་གཉིས་པ་སོ་སོའི་སྡུག་བསྔལ་བསམ་པ་ལ་ཟེར། ད་སོ་སོའི་སྡུག་བསྔལ་བསམ་པ་ལབ་དུས་ཙམ་པ་ད་ངན་འགྲོ་གི་སྡུག་བསྔལ་བསམ་པ་དང་བདེ་འགྲོའི་སྡུག་བསྔལ་བསམ་པ། འོ་ད་གསུམ་དེ་དག་གི་དོན་བསྡུ་བ་ཟེར་ལབ་ན་འོ་ད་དུ་སེ་ས་བཅད་ལ་དོན་ཚན་གསུམ་ཐོག་ནས་ཨ་ནི་བ་རྒྱ་སླེབས་འོང་དོ། སོ་སོའི་སྡུག་བསྔལ་ལབ་དུས་ཙམ་པ་ད་ཀྱི་འཁོར་བ་ན་འཁོར་བསྡད་མཁན་འགྲོ་བ་རིགས་དྲུག་ཡོད་རེད་བ། འོ་འགྲོ་བ་རིགས་དྲུག་སོ་སོ་གི་སྡུག་བསྔལ་བསམ་བློ་གཏོང་བ་ད་དེ་རེད་འདུག་འོ་ད་དེ་ནི་ད་ངན་འགྲོའི་སྡུག་བསྔལ་བསམ་པ། ད་ངན་འགྲོའི་སྡུག་བསྔལ་བསམ་པ་དེ་གང་ལས་ཀྱི་སྐྱེས་བུ་ཆུང་ངུ་དང་ཐུན་མོང་ཡིན། ལམ་གྱི་རིམ་པ་ལ་བློ་སྦྱང་བ་དེ་ག་ཚོད་ལ་ཤེས་ཚར་རེད་ཟེར་བ། འོ་ད་ཤེས་ནས་ཨ་ནི་ག་སྐྱེ་བ་རྗེས་མ་ངན་སོང་དུ་སྐྱེས་ན་ཨ་ནི་ག་རེ་དམྱལ་བ་གི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོ་གི་སྡུག་བསྔལ། འོ་ད་དེ་ག་ཚོད་ཤེས་ཚར་བ་སོང་ཙང་ཨ་ནི་འདི་ག་ཚོད་ལས་ཨ་ནི་ག་རེ་སྐྱེས་བུ་འབྲིང་དང་ཐུན་མོང་ཡིན་ལམ་གྱི་རིམ་པ་ག་ཚོད་ཤེས་གི་མ་རེད་ཟེར། ཡིན་མ་གོང་ལ་ཤེས་ཚར་མ་དུ་མ་རང་རྐྱ་མ་མཁས་འོར་མ་གཏོགས་ཅིག་གི་གསར་པ་གི་ཤེས་ཡ་ཡོད་མ་རེད་ཟེར་བ། འོ་ད་ངན་འགྲོའི་སྡུག་བསྔལ། ད་འདི་ད་ན་འདི་ག་ཚོད་བཤད་ད་ད་གཙོ་བོ་བདེ་འགྲོའི་སྡུག་བསྔལ་དེ་བཤད་གི་ཡོད་རེད། ད་བདེ་འགྲོའི་སྡུག་བསྔལ་དེ་ལ་ཡང་བདེ་འགྲོ་དེ་ལ་མི་ལྷ་ལྷ་མ་ཡིན་ཟེར་ན་རོ། འོ་ད་མི་ཡི་སྡུག་བསྔལ། ལྷ་མ་ཡིན་གྱི་སྡུག་བསྔལ། ལྷ་ཡི་སྡུག་བསྔལ་ཟེར་ན་འོ་ད་དེ་བཤད་དགོས་ཡོད་རེད། ཚ་སི་དགེ་བཤེས་ལགས། འོ་ཡ། འོ་ཡ། ད་འདི་རོ་བདེ་འགྲོའི་སྡུག་བསྔལ་བསམ་པ་དང་དང་པོ་མི་ཡི་སྡུག་བསྔལ་བསམ་པ་ཟེར། ད་མི་ཡི་སྡུག་བསྔལ་དེ་ལས། སྤྱིར་བཏང་ལམ་རིམ་ཆེན་པོ་དང་བསྡུ་བ། བསྡུ་བ་དང་ལམ་རིམ་ཆེན་པོ་གསུམ་ནང་ལོགས་ཨ་ནི་ག་རེ། སྡུག་བསྔལ་བརྒྱད་དེ་རེད་བ། ད་འཁོར་བ་སྤྱི་ལ་ཆ་བྱས། འོ་ད་དུ་སྦྱར་ནས་གསུངས་ཡོད་རེད། དེ་ཡིན་ན་ད་འདི་བདེ་ལམ་རེད་བ། འོ་ད་བདེ་ལམ་ནང་ལོགས་ཨ་ནི་ག་སྡུག་བསྔལ་བརྒྱད་ཀྱི་ཐ་མ་དེ་མ་དོན་བསྡུས་ལ་ཆ་བྱས། དང་པོ་བདུན་དེ་ཨ་ནི་ག་མི་ཡི་སྡུག་བསྔལ་དུ་སྦྱར་ནས་འོ་ད་དུ་གསུངས་ཡོད་རེད། སྡུག་བསྔལ་བརྒྱད་དེ་རེད་བ། དང་པོ་བདུན་དེ་མི་ཡི་སྡུག་བསྔལ་དུ་སྦྱར་བྱས། ཐ་མ་དེ་མ་དོན་བསྡུས་ལ་མ་སྦྱར་བྱས་རེད་བ། འོ་ཡ་སྦྱར་ནས་གསུངས་ཡོད་རེད། དེ་ཡིན་དུས་ག་རེ། དང་པོ་བདུན་པོ་དེ་ཨ་ནི་མི་ལ་འབྱུང་ཉེ་བ་སོང་ཙང་ཟེར། འོ་ད་སྡུག་བསྔལ་བརྒྱད་ཀྱི་ནང་ནས་ཨ་ནི་དང་པོ་བདུན་པོ་དེ་མི་ལ་འབྱུང་ཉེ་བ། མི་ལ་བ་ག་ད་ག་ད་འབྱུང་ཉེ་བ་སོང་ཙང་འོ་ད་ག་མི་ཡི་སྡུག་བསྔལ་དུ་སྦྱར་ནས་ཨ་ནི་དུས་སུ་དགོངས་ཡོད་ན། འོ་ད་ནི་ག་རེ་བ་ཀྱི་བློ་ལ་བ་ཁུ་ཚབ་ཆེ་བ། འོ་བློ་སྣ་ཁུ་ཚབ་ཆེ་བ་སོང་ཙང་འོ་ད་དེ་འདྲ་གི་རྒྱུ་མཚན་ཐོག་ནས་ཨ་ནི་ག་རེ་སྡུག་བསྔལ་བརྒྱད་དེ་ཨ་ནི་ག་རེ་མི་ཡི་སྡུག་བསྔལ་ལ་སྦྱར་བྱས་རོ། མི་ཡི་སྡུག་བསྔལ་བསམ་པ་དེ་འོ་ད་སྡུག་བསྔལ་བརྒྱད་ཀྱི་ནང་ཐ་མ་དེ་མ་དོན་བསྡུས་ལ་སྦྱར་བྱས། དང་པོ་བདུན་དེ་མི་ཡི་སྡུག་བསྔལ་ལ་སྦྱར་ནས་འོ་ད་དུ་གསུངས་ཡོད་རེད། ཟེར་དེ་ཡིན་དུས་ག་རེ། ད་དང་པོ་བདུན་ལ་ཨ་ནི་མི་ཡི་སྡུག་བསྔལ་བསམ་བློ་གཏོང་དུས་ཙམ་པ་ལས་སྐྱེ་བའི་སྡུག་བསྔལ། དེ་ནས་རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། སྐྱེ་རྒ་ན་འཆི་བའི་སྡུག་བསྔལ་ཟེར། སྐྱེ་རྒ་ན་འཆི་བའི་སྡུག་བསྔལ། ཨ་ནི་ག་རེ་མི་སྡུག་པ་དང་དགྲ་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། གཉེན་སྡུག་པ་དང་བྲལ་བའི་སྡུག་བསྔལ། འདོད་པ་ཙམ་དུ་མ་རྙེད་པའི་སྡུག་བསྔལ་ཟེར་ལབ་ན་འོ་ད་དེ་དྲུག་དེ་བདུན་དེ་རེད་བ། འོ་ད་མི་ཡི་སྡུག་བསྔལ་ལ་སྦྱར་ནས་གསུངས་ཡོད་རེད། འོ་ད་དེ་ཐ་མ་དེ་ནི་ག་དོན་བསྡུས་ལ་མ་སྦྱར་ནས་འོ་ད་དུ་སུ་བདེ་ལམ་ནང་ལ་འོ་ད་དུ་གསུངས་ཡོད་རེད། འོ་ཡ། ད་དེ་ལ་ད་ར་སྡུག་བསྔལ་བརྒྱད་ཀྱི་ནང་དང་པོ་བདུན་དེ་མི་ཡི་སྡུག་བསྔལ་ལ་སྦྱར། ད་མི་ལ་དང་པོ་སྐྱེ་བའི་སྡུག་བསྔལ་ཟེར་བ། འོ་ཡ། ད་སྤྱིར་བཏང་མི་ལ་སྐྱེ་གནས་དེ་ལ་སྐྱེ་གནས་བརྒྱད་ཁ་ཡོད་རེད་ཟེར་བ། བསྐལ་པ་དང་པོ་མི་ཚོ་གང་རྫུས་སྐྱེས་བཞག་ཡོད་རེད། འོ་ཡ་ནི་ག་རེ། མི་ལ་ཨ་ནི་དྲོད་གཤེར་ལ་སྐྱེ་བ་ཡོད་རེད། ཨ་ནི་རྫུས་ལ་རེད་བ། འོ་ཡ། སྒོ་ང་ལ་སྐྱེ་བ་དེ་འདྲ་ཡོད་རེད། དེ་ཡིན་ན་ད་མི་ཕལ་ཆེ་བ་དེ་མངལ་སྐྱེས་རེད་ཟེར་བ། མངལ་ནས་སྐྱེ་བ། འོ་ད་མངལ་ནས་མ་ཐོག་མར་སྐྱེ་ཡོང་དུས་ཙམ་པ་ལ་ཨ་ནི་སྡུག་བསྔལ་ཞེ་པོ་ཅིག་གསུང་གི་ཡོད་རེད་ཟེར་བ། འོ་ཡ་མངལ་ནས་སྐྱེ་བ་དེ་རེད་བ། དང་པོ་རེད་བ། ད་མི་བསོད་ནམས་ཆེ་བ་ཚོ་ཡིན་ན་ཨ་ནི་ག་ཐོག་མ་མ་མངལ་ནས་མ་ཉིང་མཚམས་སྦྱར་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་མངལ་དེ་གཞལ་ཡས་ཁང་ནང་བཞིན་དང་སྐྱེད་མོས་ཚལ་ནང་བཞིན་དེ་འདྲ་མཐོང་བྱས། འོ་ད་དེ་འདྲ་གི་སྣང་བ་གི་ཐོག་ནས་ཕར་མངལ་དུ་འགྱུར་བ། འོ་ད་མངལ་དུ་སྐྱེ་བ་ལེན་པ། འོ་ད་དེ་གསུངས་ཡོད་རེད། ཡིན་ནའང་ད་མངལ་མ་གི་བསྡད་པའི་རིང་དེ་ལ་ཡང་ཨ་ནི་ག་སྡུག་བསྔལ་མང་པོ་མྱོང་དགོས་པ་དེ་འདྲ་དང་། ད་མངལ་ནས་མ་དེ་མང་ཆེ་བ་ནི་ག་རེ་ཟླ་བ་9། འོ་ཡ་ཟླ་བ་8་དང་10་ནས་བརྩི་བ་དེ་འདྲ་ཡོད་རེད། དེ་ཡིན་ནའང་ཕལ་ཆེ་བ་ཅིག་ཟླ་བ་9་འམ། འོ་ན་ཞག་པོ་བདུན་ཕྲག་38་རིང་ལ་ཨ་ནི་ག་རེ་མ་ཡི་མངལ་ནས་བསྡད་བྱས། འོ་དེ་ནི་ག་རེ་མངལ་དུ་བསྡད་པའི་རིང་དེ་ལ་ཡང་ཨ་ནི་ག་རེ་འོ་ད་སྡུག་བསྔལ་མང་པོ་མྱོང་དགོས་ཡོད་རེད། ད་དེ་ནི་མ་ཡི་མངལ་ནས་མ་བཙས་པའི་དུས་ཙམ་པ་ལ་ཨ་ནི་ཐོག་མར་བཙས་པའི་གནས་སྐབས་སུ་འོ་ད་སྡུག་བསྔལ་ཞེ་པོ་ཅིག་འོ་ད་གསུང་གི་ཡོད་རེད་ཟེར་བ། ད་དེ་སོང་གི་ང་ཨ་ནི་ག་རེ་སྐྱེ་བའི་སྡུག་བསྔལ་ཟེར་ལབ་ན་འོ་ད་དེ་སོང་རེད། ཚ་དགེ་བཤེས་ལགས། འོ་ཡ། ད་མ་ཡི་ཨ་མ་གི་མངལ་དུ་གནས་པའི་གནས་སྐབས་སུ་ཡང་ཨ་ནི་ག་རེ། ཨ་མ་གིས་ཨ་ནི་ག་རེ་བཟའ་བཏུང་བེ་གའི་ཟ་ཡ་བཏུང་ཡ་ཚ་པོ་དེ་འདྲ་ཅིག་ཨ་ནི་ག་རེ་འོ་ད་ བསྟེན་འོང་དུས་ཙམ་པ་ལ་ཨ་ནི་ག་རེ་མངལ་ན་ཡོད་དེ་གི་སྤུ་གུ་དེ་ལ་དཔེ་ཅིག་ཚ་བའི་སྡུག་བསྔལ་དེ་འདྲ་མྱོང་བ་དེ་འདྲ་དང་། དེ་ནས་བཟའ་བཏུང་དཔེ་གྲང་མོ་དེ་འདྲ་ཨ་ནི་ག་རེ་འོ་ད་བསྟེན་འོང་དུས་ཙམ་པ་ལ་ཡང་དེ་ག་ནི་འཁྱག་པའི་སྡུག་བསྔལ་མྱོང་བ་དེ་འདྲ་དང་། ཨ་ནི་ཡང་ཁ་ལག་ཟ་མང་དྲགས་པ་དུས་ཙམ་པ་ལ་ཡང་ཁོ་བཙིར་བའི་སྡུག་བསྔལ་མྱོང་བ་དེ་འདྲ་དང་། འོ་ད་དེ་འདྲ་གི་གང་ལྟར། ཨ་ནི་ཕར་རྒྱུག་པ་དང་མཆོངས་པ་དང་། ཨ་མ་དང་ར་ཕར་རྒྱུག་ཤ་ལས་པ་དེ་འདྲ་དང་མཆོངས་པ་དང་། འོ་ད་དེ་འདྲའི་ཚེ་གནས་སྐབས་ལ་ཨ་ནི་ག་རེ་མངལ་ན་ཡོད་དེ་གི་སྤུ་གུ་དེ་ལ་ཨ་ནི་ག་སྡུག་བསྔལ་དང་འཇིགས་སྐྲག་མང་པོ་ཁེལ། འོ་ད་དེ་འདྲ་གསུང་གི་ཡོད་རེད་ཟེར། དེ་ཡིན་དུས་མངལ་ན་གནས་པའི་རིང་དེ་ལ་སྡུག་བསྔལ་མང་པོ་བྱས། ད་མངལ་ནས་མར་བཙས་འོང་དུས་ཙམ་པ་ལ་འོ་ད་ཐོག་མ་མར་བཙས་འོང་དུས་ཙམ་པ་ལ་སྡུག་བསྔལ་ཞེ་པོ་ཅིག་འོ་ད་དེ་གསུང་གི་ཡོད་རེད་ཟེར། འོ་ད་དེ་གསུང་ང་འོ་ད་ཞིག་སྡུག་བསྔལ་ཞིག་ད་ང་ཡི་མངལ་ནས་མར་བཙས་ཚར་བའི་རྗེས་སུ་ལ་ཨ་ནི་ག་རེ། འོ་ཡ་སྲིན་པོའི་རིགས་84000་གི་གནས་དང་། ནད་རིགས་404་ཡི་རྟེན་དང་། བགེགས་རིགས་80000་གི་གནོད་པ་བྱ་ཡི་གནས་ཟེར་ལབ་ན། འོ་ད་དེ་འདྲ་གི་འོ་ད་གང་ལྟར་འོ་མ་ཡི་ཨ་ནི་མངལ་ནས་མར་བཙས་མ་ཐག་པ་དེ་ནི་ཨ་ནི་ག་འོ་ད་དེ་འདྲ་གི་སྡུག་བསྔལ་མང་པོ་གསུང་གི་ཡོད་རེད། འོ་ཡ། ད་དེ་ནི་ག་རེ། ད་སྐྱེ་བའི་སྡུག་བསྔལ་དེ་འདྲ་འོ་ད་གང་ན་མང་པོ་ཞེ་པོ་ཅིག་གསུང་གི་ཡོད་རེད། ད་དེ་ནི་རོ། ད་སྐྱེ་བའི་སྡུག་བསྔལ་མང་པོ་གསུང་ཡང་ཅིག་གཟིགས་པ་དེ་འདྲ་འདོད་པ་དེ་འདྲ་ཡིན་ན་ནི། དགའ་བོ་མངལ་འཇུག་གི་མདོ་དང་གཅིག་བྱས་ལུང་ཕྲན་ཚེགས་འོ་དེ་སོང་གཟིགས་ཀྱི་ཡིན་ན། འོ་ད་དེ་སོང་ནང་ལོགས་ཨ་ད་སྐྱེ་བའི་སྡུག་བསྔལ་དེ་དཔེ་རྒྱས་ཤིང་རྒྱས་པ་གསུང་གི་ཡོད་རེད་ཟེར་བ། རོ། དགའ་བོ་མངལ་འཇུག་གི་མདོ་དང་ལུང་ཕྲན་ཚེགས་ཀྱི་མདོ་འོ་དེ་སོང་གཟིགས་ཀྱི་ཡིན་ན། ཨ་ད་སྐྱེ་བའི་སྡུག་བསྔལ་རྒྱས་ཤིང་རྒྱས་པ་གསུང་གི་རེད། ཨ་ད་དེ་འདྲའི་དེ་བཞིན་ད་སྐྱེ་བའི་སྡུག་བསྔལ་དེ་འདྲ་དེ་ཙམ་ཞིག་བྱས་ནས་རོ། ད་གཉིས་པ་རྒ་བའི་སྡུག་བསྔལ་ཟེར་ལབ་ན་རོ། ད་རྒ་བའི་སྡུག་བསྔལ་ཟེར་དུས་ཙམ་པ་ལ། ནི་ག་རེ་ལོ་ཆུང་ཆུང་གི་གནས་སྐབས་སུ་ཨ་ནི་ག་རེ་འོ་གཟུགས་པོ་དེ་ཚོ་ཡང་དྲང་པོ། ཨ་ནི་ག་རེ་སྙིང་རྗེ་པོ། དཀར་ལ་དམར་བའི་མདངས་ཆགས་པ། སྐྲ་དེ་ཚོ་ནག་པོ། ཨ་ནི་ག་རེ་སོ་དེ་ཚོ་ཨ་ནི་ག་རེ་འོ་ད་གང་ལྟར་དེ་ཕྲེང་བ་བསྒྲིགས་དེ་ཡང་ནང་བཞིན་པ་སོ་དེ་ཚོ་གང་ག་པ་ཡག་པོ། པགས་པ་དེ་ཚོ་སྲ་ལ་ཨ་ནི་གཞོན་ཤ་ཆགས་པ། འོ་ད་དེ་འདྲ་ཅིག་རེད་དེ། ཨ་ནི་ཕྱིས་སུ་རིམ་པས་བཞིན་དུ་ཡར་རྒས་པའི་ད་ག་རྒས་པའི་ཁུར་གྱིས་ནོན་འོང་དུས། ཨ་ནི་ལང་ཚོ་ཐམས་ཅད་པ་འགྱུར་ནས་ཨ་ནི་སྐེད་པ་ཚོ་མར་གུག་གུག་ཆགས། ཨ་ནི་ག་རེ་འོ་ད་ཁ་བ་ལ་བརྟེན་དགོས་པ་དེ་འདྲ་དང་། ཨ་ནི་བཞིན་རས་ཀྱི་ལུས་སོགས་ཚོ་བཀྲག་མདངས་ཚོ་གང་མར་ཉམས་ནས་ཨ་ནི་ག་གདོང་པ་གང་གཉེར་མ་འཁོར་བྱས་གཉེར་མ་འདུས། འོ་ནི་ག་རེ་འོ་མདོག་ཚོ་གང་ག་ཡང་ཨ་ནི་ག་རེ་འོ་ད་ནི་ག་རེ་ཁྱོ་རོ་སྔོ་སྐྱའམ་རོ་སྔོའམ་སྐྱ་ཁོག་པ་ཟེར་ག་ད་ཀ་གཟུགས་པོ་ཁོ་རང་ལ་ཅིག་མདངས་འདྲ་ཞེ་དྲག་མེད་དེ་ག་དེ་འདྲ་འོ་ད་འོ་སྐྱ་ཁོག་པ་དེ་འདྲ་དང་། ཁ་ནང་ལོགས་སོ་དེ་ཚོ་གང་ག་ཡང་ཨ་ནི་མར་བུད་ནས་རོ་འོ་ད་ཐ་རེ་ཐོ་རེ་དེ་འདྲ་ཆགས་ནས་རོ་ཁ་ཡི་སོ་འོ་ད་སོ་དེ་ཚོ་གང་ག་འཐེན་ཞིང་ཨ་སྐྲ་དེ་ཚོ་གང་ག་དཀར་པོ་ཆགས། འོ་ཡ་དེ་ནས་ག་རེ། ཡར་ལངས་དུས་ཙམ་པ་ལ་དཔེ་ཅིག་ཡང་ལངས་ཁག་པོ། མར་བསྡད་དུས་ཙམ་པ་ལ་མར་ཅིག་ཅ་ལག་དེ་ཚོ་མར་ས་ལ་ཟགས་དེ་ཡང་ནང་ཡིན་པ། འོ་ད་དེ་འདྲ་གི་ཨ་ནི་ག་རེ་འོ་ད་མྱོང་དགོས་ཡ་རེད། ད་དེ་འདྲ་གི་སྡུག་བསྔལ་རེད་བ། དེ་ཚོ་གང་ག་རྒ་བའི་སྡུག་བསྔལ་ནང་འགྲོ་གི་རེད། ཡ། ད་དེ་ནི་ག་རེ། ད་སྐད་ཆ་བཤད་པའི་དུས་རེད་བ། འོ་སྨྲ་བའི་ཚེ་ཨ་ནི་ག་ཚིག་གསལ་པོ་མི་ཐོན། སྐད་ཆ་བཤད་པའི་དུས་ཙམ་པ་ལ། འོ་ད་སྒྲ་དག་པོ་ཞེ་པོ་མི་ཐོན་པ་དེ་འདྲ་དང་། འོ་ད་བརྡ་དོན་འབྱོར་བ་དེ་འདྲ་དང་། ཕར་འགྲོ་དུས་ཙམ་པ་ལ་ཨ་ནི་གོམ་པ་དེ་ཡང་དཔེ་ཅིག་ལོ་ཆུང་དུས་གང་དུ་འགྲོ་བ་ནང་བཞིན་མགྱོགས་པ་དེ་འདྲ་འགྲོ་མི་ཐུབ་པ། ག་ལེ་ག་ལེ་གི་མ་གཏོགས་ཀྱི་འགྲོ་མི་ཐུབ་པ་དེ་འདྲ་དང་། ཨ་ནི་གཟུགས་པོ་གི་མེ་ཡི་དྲོད་ཚོ་མར་ཞན་ནས་ཨ་ནི་ག་རེ་འོ་ཡ། མེ་དྲོད་དང་སྟོབས་ཚོ་མར་ཞན་ཚར་དུས་ཙམ་པ་ལ་ཨ་ནི་ག་རེ། དུག་ལོག་དེ་ཀྲ་ཀྲ་གོན་ན་ཨ་ནི་ག་རེ་གྲང་ནས་ཨ་ནི་མཐུག་པོ་དེ་འདྲ་གོན་ན་ཡང་ཅག་ཡ། ཁུར་མི་ཐུབ་པ། རོ་ཐེག་མི་ཐུབ་པ། ཨ་ནི་ག་རེ། འགུལ་སྐྱོད་ར་ཏེ། ཅུང་ཟད་ཅིག་བརྒྱབ་པ་ཡིན་ན་ཨ་ནི་དབུགས་དེ་ཚོ་གང་ག་འཚང་ནས་ཨ་ནི་ག་རེ་ལམ་སང་དབུགས་ཧད་དེ་ག་དེ་འདྲ་རོ་སྒྲ་ངར་པོ་འབྱིན་པ་སོགས་འོ་ད་མཐུ་སྟོབས་གང་ག་ཉམས་བྱས། ང་མིག་གི་གཟུགས་ལ་ཕར་ལྟ་བར་འདོད་པ་ཡིན་ན་ཨ་ནི་གསལ་པོ་མཐོང་མི་ཐུབ་མཁན། ཨ་ནི་ཨ་མཆོག་གི་རོ་རྣ་ཡོད་ཀྱི་ཨ་ནི་ག་རེ་ཆོས། འོ་ཡ་ཆོས་འཆད་པ་ལ་སོགས་པ་དེ་འདྲ་ཅིག་ཉན་པར་འདོད་པ་ཡིན་ན་ཡང་ཨ་ནི་ག་རེ་ཨ་མཆོག་ཡག་པོ་མི་གོ་མཁན། ཨ་ནི་ག་རེ་སྣ་ཁུང་ནང་ལོགས་དྲི་མ་དེ་ཚོ་ཡག་པོ་ཏག་ཏག་ཅིག་ག་ན་མྱོང་མི་ཐུབ་མཁན། འོ་ཡ། དེ་ནི་ག་སྟན་འཇམ་པོ་ག་འདྲ་ཅིག་ལ་བསྡད་པ་ཡིན་ན་ཨ་ནི་སོ་སོ་ཚོར་བ་ན་དེ་ལ་དཔེ་རྩུབ་པོ་ཚོར་བ་ན་སླེབས་ཤེ་ན་འོ་ཡ། འོ་ད་རེག་བྱ་དེ་རུ་ཁོ་རང་ཏག་ཏག་ན་མྱོང་མི་ཐུབ་མཁན། འོ་ད་དེ་འདྲ་གི་ཆགས་འགྲོ་ཡ་དེ་ཚོ་གང་ག་རྒ་བའི་སྡུག་བསྔལ་ཟེར་ཡ་དེ་ཆགས་ཡོད་རེད་ཟེར། འོ་ཡ། ད་དེ་ན་ག་ར་རྒས་པའི་སྡུག་བསྔལ་རོ། རྒ་བའི་སྡུག་བསྔལ་ཕལ་ཆེ་བ་དེ་ང་ཚོས་གི་རོ་གང་ད། འོ་ཡ། མངོན་སུམ་གྲུབ་དེ་རེད་ཟེར་བ་གང་དག་འོ་ཡ། རྒ་བའི་སྡུག་བསྔལ་བཟོད་པར་དཀའ་བ་ཕལ་ཆེ་བ་ཅིག་ད་ང་རང་ཚོ་ད་ན་མིག་གིས་མཐོང་རྒྱུ་ཡོད་དེ་ག་རང་རང་རེ་མངོན་སུམ་གྲུབ་དེ་རེད། མངོན་སུམ་གྲུབ་པ་ཤ་སྟག་རེད། ད་ལྟ་ང་ཚོའི་ལོ་གཞོན་པ་ཅིག་གིས་རོ་ལོ་གཞོན་གཞོན་ཅིག་གིས་ཨ་ནི་གློ་བུར་ཐོལ་རྒྱག་ལ་མིག་དེ་ལོང་བ་ཆགས་བྱས་འོ་ད་དེ་འདྲ་བྱས་ན་འོ་ད་ང་མིག་ལོང་བ་ཆགས་སོང་ད་དེ་ལས་ང་ཤི་ན་ཡག་ས་རེད་ཟེར་ན་ཤི་བ་ལ་དགའ་ཟེར་ན་འོ་ད་མིག་ལོང་བ་ཆགས་བསྡད་པ་ལས་ད་ཤི་བ་དགའ་གི་རེད་ཟེར་ན་འོ་དེ་འདྲ་ལབ་ངེས་ཡོད་རེད། དེ་ཡིན་ན་ཡང་། ད་ན་རྒས་པའི་སྡུག་བསྔལ་དེ་ཨ་ནི་ག་རེ་མིག་གིས་མ་མཐོང་ཨ་མཆོག་མི་གོ་ཨ་ནི་ཁ་ལག་ཟ་བའི་ཡག་པོ་ཟ་མི་ཐུབ་ཟེར་ནས་ འོ་ད་རྒས་པའི་སྡུག་བསྔལ་དེ་སླེབས་སོང་ན་ཤིན་ཏུ་མི་བཟད་པ་རེ་ཞིག་རེད་དེ། ཡིན་ནའང་ཁོ་རྒས་པའི་སྡུག་བསྔལ་དེ་ཁོ་ག་ལེ་ག་ལེ་ག་ལེ་སླེབས་ཀྱི་ཡོད་པ་སོང་ན་ང་ཚོས་ཚོར་ཡོད་མ་རེད་མ་གཏོགས་ཅིག་གི་གློ་བུར་ཐོལ་རྒྱག་ལ་ཅིག་སླེབས་ག་ཞིག་ཡིན་ད། འོ་ད་དེ་ནས་ཚང་ནས་སེམས་ཚང་ནས་མི་བཟོད་པ་འོ་ད་སྡུག་བསྔལ་དེ་འདྲ་ཡོད་རེད་ཟེར་ལབ་ན། འོ་ད་བཀའ་གདམས་པའི་དགེ་བའི་བཤེས་གཉེན་ཚོ་གསུང་གི་ཡོད་རེད། རྒས་པའི་སྡུག་བསྔལ་ཁོ་ག་ལེ་ག་ལེ་ཡོང་དུས་ཙམ་པ་ཨ་ནི་ང་ཚོས་ཀྱང་ཅིག་མ་ཚོར་ནས་རེད་བ། ཚོར་ཐུབ་ཀྱི་ཡོད་མ་རེད་མ་གཏོགས་ཅིག་དུས་གཅིག་ཏུ་ཡོང་སོང་ན་ད་འོ་ད་སེམས་ལ་ད་དེ་སྡུག་བསྔལ་དེ་སེམས་ཐག་མེད་པ་འདྲ་ཡོད་རེད་ཟེར་ལབ་ན། འོ་ད་དེ་འདྲ་གསུང་གི་ཡོད་རེད་ཟེར། རྒས་པའི་སྡུག་བསྔལ། ད་ནི་ག་རེ་ན་བའི་སྡུག་བསྔལ་ཟེར། ད་སྐྱེ་རྒ་ན་བའི་སྡུག་བསྔལ། འོ་ད་ན་བའི་སྡུག་བསྔལ་དེར་ད་ལང་ཚོ་དར་ལ་བབས་དེ་ག་རེ་བ་མི་དར་མ་རེད་བ། ལང་ཚོ་དར་ལ་བབས་དེ་ག་དེ་འདྲ་ཅིག་ཡིན་པ་ཡིན་ན་ད་ན་ཚ་ཅིག་ན་ཚར་སོང་ན། ནད་ཀྱིས་ཟིན་ཚར་སོང་ན་དེ་ནས་ག་རེ་ཤ་དང་པགས་པ་ཚོ་གང་ག་བ་སྐམ། ལུས་ཀྱི་སྟོབས་ཚོ་གང་ག་ཤོར། འོ་ད་དེ་ནས་ག་རེ། འོ་ད་གཟུགས་པོ་འགུལ་སྐྱོད་ཅིག་ལ་གཏོང་མི་ཐུབ་པ། འོ་ད་དེ་འདྲ་གི་ཨ་ནི་ག་རེ། འོ་ད་དེ་ན་ཚ་གཅིག་གི་ཨ་ནི་ག་རེ་ཟིན་ཚར་སོང་ན་འོ་ད་དེ་འདྲ་གི་གང་ཡོད་རེད། འོ་ཡ་དེ་ནི་ག་རེ། ད་ཁོ་ནད་ན་ཚ་དེ་རྒྱུན་རིང་པོ་དེ་འདྲ་ན་བ་ཡིན་ན་ཨ་ནི་ག་རེ་ཁོ་ཅིག་ནད་པ་ཁོ་རང་ལ་ད་ག་ད་ག་ལམ་སང་རླུང་ལངས་པོ་དེ་འདྲ་ཆགས་བྱས་ནད་ཚིག་ཟོས་པས་ཨ་ནི་ག་རེ་གཞན་གྱི་བྱེད་སྤྱོད་ཐམས་ཅད་མི་གཞན་དག་གི་ཨ་ནི་ག་རེ་བྱེད་སྟངས་ཐམས་ཅད་སོ་སོ་ནད་པ་ཁོ་རང་གི་བློ་ལ་མི་འབབ་མཁན། འོ་ད་སྔ་མ་ལས་ཀྱང་བས་རླུང་ཚ་རུ་འགྲོ་བྱས་རེད་བ། འོ་ད་སེམས་པ་མ་རྩུབ་རུ་འགྲོ་བྱས། སེམས་བྱུང་སྔར་ལས་ཀྱང་རྩུབ་རུ་འགྲོ། རླུང་ཚ་པོ་རེད། ཁོང་ཁྲོ་ཚ་པོ་དེ་འདྲ་ཆགས་བྱས། འོ་ད་དེ་འདྲ་ཆགས་ཀྱི་ཡོད་རེད། འོ་ད་དེ་ནི་ག་རེ། ད་ནང་ལོགས་ཨ་ནི་ག་རེ་ཅིག་རླུང་གི་ཅིག་གང་ལྟར་འབྱུང་བ་ཆ་མ་མཉམ་པའི་དབང་གིས་རེད་བ། གང་ལྟར་འོ་འབྱུང་བཞི་ཆ་མ་མཉམ་པའི་དབང་གིས་ཨ་ནི་ག་རེ་ལུས་ལ་ན་ཟུག་དང་ཨ་ནི་ག་སེམས་ནང་ལོགས་ཨ་ནི་ག་རེ་ཅིག་ཡིད་ཀྱི་མྱ་ངན། འོ་ད་དེ་འདྲ་གི་སྡུག་བསྔལ་མྱོང་བྱས་ན་རེད་བ། འོ་ད་དེ་འདྲ་མྱོང་དགོས་ཡོད་རེད། འོ་ཡ། ད་ནི་ག་རེ་དུས་ཚོད་པ་ཅིག་ཐུང་ཐུང་ཅིག་ཡིན་ན་ཡང་ཨ་ནི་ག་རེ་ད་ན་ཚ་དེ་གི་ན་དེ་སོང་ཙང་ཨ་ནི་ག་རེ་དཔེ་ཅིག་དུས་ཚོད་རྒྱུན་རིང་པོ་ཚོར་བྱས། ཨ་ནི་མཚན་ནང་གོ་གཉིད་མི་ཁུག་པའི་མཚན་ཚོ་རིང་པོ་ཞེ་པོ་ཞིག་བྱས་ན། འོ་ད་དེ་འདྲ་གི་ད་ང་ཚོའི་པ་ཅིག་ན་བའི་སྡུག་བསྔལ་ཚོ་ད་པ་ཅིག་མང་པོ་ཤོད་དགོས་ཀྱི་མ་རེད་ཟེར། ཚང་མ་པ་ཅིག་ཧ་གོ་གི་མ་རེད་ཟེར་བ། འོ་ད་དེ་འདྲ་ཅིག་རེད་ཟེར་ན་བའི་སྡུག་བསྔལ། འོ་ཡ། ད་ནི་ག་རེ་ད་འཆི་བའི་སྡུག་བསྔལ། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་ཟེར་ལ་ལ། འོ་ཡ། ད་འཆི་བའི་སྡུག་བསྔལ། འོ་ཡ། ད་འཆི་བའི་སྡུག་བསྔལ་བསམ་བློ་གཏོང་དུས། ད་ནི་ག་རེ། ནད་ཀྱི་ཟུག་རྔུ་དྲག་པོས་གདུངས་པ། ཤ་ཐམས་ཅད་སྟོང་ནས་རུས་གོང་པགས་པས་གཡོགས་པ་ཙམ་དུ་སོང་ཟེར། ད་ནི་ག་རེ། དེ་ནད་ཡུན་རིང་པོ་དེ་འདྲ་ང་ད་བྱེད་བསྡད་མཁན་དེ་འདྲ་ད་ག་ད་ཤི་ཁ་ལ་ཕར་ཤི་བ་ལ་ཐག་ཉེ་ཞིང་ཤི་ཁ་ལ་མོ་ལ་ཨ་ནི་ཤ་དང་ཨ་ནི་ག་ད་པགས་པ་ཚོ་གང་ག་ཕར་སྐམ་པོ་ཆགས་བྱས། འོ་ནི་ག་རེ། ཉི་མའི་གུང་ལ་བཟའ་བཏུང་སོགས་སྤྱོད་མི་ནུས། ཨ་ནི་མཚན་ནང་གོ་ལ་གཉིད་མི་ཁུག་འོ་ཡ། དེ་ནས་ག་རེ། དེ་ནས་སོ་སོ་གི་ད་ག་ན་སྤུན་ཀྱག་དང་གཉེན་ཉེ་དུ་ཚོ་གོ། འོ་ད་བ་རྒྱ་ད་ཁོ་མགྱོགས་པ་གྲོངས་འགྲོ་ས་རེད། ད་བསྡད་ས་མ་རེད་ཟེར་ན་རོ། གསོན་པའི་རེ་ཐག་ཆད། འོ་ཡ། དེ་ནས་ག་རེ། སྨན་པ་གིས་འོ་ད་དེ་བ་རྒྱ་ཐབས་ཤེས་མི་འདུག་ཟེར། ད་ག་ད་སྐྱབས་ཐུབ་ས་མི་འདུག་ཟེར་ལབ་ན། འོ་ད་སྨན་པ་ཀྱང་བོར། ཨ་ནི་རང་གིས་ཀྱང་ཨ་ནི་ག་རེ་སྔོན་ཆད་མི་ཚེ་སྟོང་ཟད་ད་དེ་སྔ་ཕན་ལས་ཨ་ནི་ཅིག་ཆོས་ཡག་པོ་ཅིག་སྒྲུབ་མི་ཐུབ་ཟེར་མི་ཚེ་སྟོང་ཟད་སོང་ད་ག་ན་བཏང་ཡིན་པ་དེ་འདྲ་ཡིན་ཟེར་ན། ཨ་ནི་དེ་ཡི་གནས་སྐབས་སུ་ཨ་ནི་ག་ཆི་ཆི་ཅིག་མ་འགྲུབ་པ་སོང་ཙང་ཨ་ནི་སེམས་གཏིང་ནས་ཕར་འགྱོད་པ་སྐྱེས་བྱས། འོ་ད་ལོངས་སྤྱོད་ཉེ་འཁོར་དུ་ཐམས་ཅད་དང་བྲལ་ནས། འོ་ད་ནི་རང་ཉིད་གཅིག་པུ་ཨ་ནི་ག་རེ་ཐུགས་སུ་མ་བྱ་རྗེས་མ་ལས། འོ་ད་ག་ན་ག་ན་འགྲོ་དགོས་པ་མཐོང་བ་འདི་སེམས་པ་སྐྱོ་པོ་ཞེ་པོ་ཅིག་བྱས་ནས་རེད་བ། འོ་ཡ། འོ་ད་སེམས་པ་ཤིན་ཏུ་སྐྱོ། ནི་གང་ལྟར་སྐྱོ་བྱས་ཨ་ནི་གང་ལྟར་མཚན་ནི་དངངས་སྐྲག་འོ་ད་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་ན་ད་དེ་ཡི་གནས་སྐབས་སུ་ད་གང་ལྟར་ཐབས་ཤེས་མེད་པ་ཆགས་ས་རེད། བྱ་ཐབས་མེད་པ། འོ་ཡ། འོ་ད་དེ་ནི་ཆགས་འགྲོ་ཡོད་རེད། ཚ་དགེ་བཤེས་ལགས། ད་ཁྱད་པར་དེ། ཁྱད་པར་དེ་ཨ་ནི་ག་སྡིག་པ་ཆེན་པོ་དེ་རེད་བ། འོ་ད་སྡིག་ཅན། ཨ་ནི་ག་སྡིག་པ་ཆེན་པོ་མང་ཆེ་བ་ཅིག་ཨ་ནི་ག་རེ། འོ་ཡ། ཨ་ནི་ག་ཕ་གི་ཤི་ཁ་ལ་མོ་ལ་ཕ་གི་གནད་གཅོད་ཀྱི་སྡུག་བསྔལ་བཟོད་གླགས་མེད་པ་དེ་འདྲ་རེད་བ། འོ་ད་ན་ཚ་དཔེ་ཤུགས་དྲག་པོ་དེ་འདྲ་གཏོང་བྱས། གནད་གཅོད་ཀྱི་སྡུག་བསྔལ་བཟོད་གླགས་མེད་པ་དེ་འདྲ་འབྱུང་བྱས། ཨ་ནི་ག་རེ་ཕ་གི་ཉམ་ང་བའི་གཡང་དུ་ལྷུང་བ་དེ་འདྲ་དང་། གཤིན་རྗེ་ལྟ་བུ་གི་གཟུགས་མི་སྡུག་པ་དེ་འདྲ་གི་ཨ་ནི་ག་ཞགས་པ། ཞགས་པ་བཏགས་ནས་མར་ཁྲིད་འགྲོ་བ། འོ་ད་དེ་འདྲ་གི་འཁྲུལ་སྣང་ཡོང་གི་ཡོད་རེད་ཟེར་བ། ག་ལ་སྡིག་པ་ཆེན་པོ་རེད་བ། ནམ་རྒྱུན་ད་སྡིག་པ་ཆེན་པོ་བྱས་དེ་ག་དེ་འདྲ་གི་རེད་བ། འོ་ད་ནི་ཤི་ཁ་ལ་མོ་ལ་ཕ་གནད་གཅོད་ཀྱི་སྡུག་བསྔལ་བཟོད་གླགས་མེད་པ་དེ་འདྲ་འབྱུང་བ་དང་། ཨ་ནི་ཕར་གཡང་ས་དེ་འདྲ་མར་ལྷུང་འགྲོ་བ་དེ་འདྲ་དང་། དེ་ནས་ག་ཞིག་ཡང་གཤིན་རྗེ་དཔེ་མི་ཞེད་སྣང་ཚ་པོ་དེ་འདྲ་གི་མར་ཅིག་སྐེ་ལ་ཕར་ཞགས་པ་བཏགས་བྱས། འོ་ད་དེ་འདྲ་མར་ཅིག་ཁྲིད་འགྲོ་གི་འཁྲུལ་སྣང་གི་འོ་ན་འཇིགས་སྐྲག་ཆེན་པོ་དེ་འདྲ་འབྱུང་གི་ཡོད་རེད། སྣ་ཚོགས་འབྱུང་གི་ཡོད་རེད་ཟེར། འོ་ད་ང་ཚོས་དེ་འདྲ་ཁ་ཤས་དེ་འདྲ་ཡོང་གི་འདུག་མིག་མཐོང་ཚད་ལ་རེད་བ། ཕར་མཚན་ནང་དངངས་སྐྲག་དང་ཅིག་ཞེད་སྣང་གི་ཐོག་ནས་རྐང་པ་ལག་པ་གཡབ་བྱས། ཨ་ནི་ག་རེ། འོ་ད་ཡང་ང་ཡང་འཐེན་རོགས་བྱས་ན་ལ་ད་ག་ན་སྐད་ངན་འདོན་འདོན་གི་འོ་ད་དེ་འདྲ་གི་ཡོང་དེ་ཨ་ད་ང་ཚོས་མངོན་སུམ་མང་པོ་མཐོང་གི་འདུག་ག་ན་ཤི་ཁ་ལ་མ་འགའ་ཤས་འོ་ད་དུ་སོང་ག་ན་སྡིག་པ་ཆེན་པོ་བཙོང་ཤི་ཁ་ལ་མ་ལ་ད་ངན་སོང་བཤད་ཡག་གི་ཨ་ནི་ག་རེ། ཀྱི་ག་ལ་བར་མངོན་རྟགས་འདྲ་པ་ཟེར་ན་འོ་ད་དེ་འདྲ་གི་འཇིགས་སྐྲག་ཆེན་པོ་ཞེ་པོ་ཞིག་མཐོང་། འོ་ཡ་ད་བྱེད་སྟངས་ཨ་ནི་འཆི་བ་དེ་ལས་ཨ་ནི་ག་རེ་འཕྲལ་དུ་འཆི་བ་དེ་འདྲ་དང་འོ་ད་ནི་ག་རེ་ནད་ཀྱི་རྒྱུན་རིང་པོ་མནར་ནས་ཨ་ནི་འཆི་བ་དེ་འདྲ་དང་། དུག་དང་མཚོན་དང་མེ་དང་ཆུ་ལ་སོགས་པ་འོ་ད་འཆི་རྐྱེན་མང་པོ་གི་ཐོག་ནས་ཨ་ནི་ག་རེ། འོ་ད་ག་ད་དེ་འདྲ་གི་ཐོག་ནས་ཨ་ནི་འཆི་བ་ག་ད་ད་རིགས་འདྲ་མི་འདྲ་མང་པོ་ཡོང་གི་ཡོད་རེད། འོ་ད་དཔེར་ན་ལ་ད་ལྟ་ང་ཚོས་མོ་བརྒྱབ་ནས་མོ་ཐིག་པོ་དེ་འདྲ་ཡོད་པ་ཡིན་ན་འོ་ད་མོ་ཐིག་པོ་དེ་འདྲ་ཅིག་ལ་མོ་ཅིག་བརྒྱབ་བྱས་ཨ་ནི་མོ་པ་དེ་གས་ནི་ཁྱོད་རང་མགྱོགས་པ་ཤི་ས་རེད་ཟེར་ལབ་ན་འོ་ད་དེ་ཚོ་ལབ་ཟེར་ན་ང་ཚོའི་སེམས་ནང་ལ་འཇིགས་སྐྲག་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད་བ་ཟེར། འོ་ད་འཇིགས་པའི་ག་ནས་ཤི་བའི་སྒྲ་དེ་ཐོས་པ་ཙམ་གྱིས་ཨ་ནི་ཞེད་སྣང་དེ་འདྲ་ཡོད་ཟེར་ན་ཨ་ནི་འཆི་བ་རང་གི་མངོན་སུམ་གྱི་དུ་ཨ་ནི་རང་ཐོག་ལ་བབས་འོང་དུས་ཙམ་པ་ལ་ཨ་ནི་ག་སྡུག་བསྔལ་བཟོད་གླགས་མེད་པ་དང་ཞེད་སྣང་དཔེ་ཞེ་པོ་ཡོད་པ་ད་བཤད་མི་དགོས་པ་རེད་ཟེར་ག་ན་འཆི་བའི་སྒྲ་ཐོས་པ་ཙམ་གྱིས་ད་ཞེད་སྣང་དེ་འདྲ་ཡོད་ཟེར་ན། ད་འཆི་བ་རང་ལ་དངོས་གནས་སླེབས་འོང་དུས་ཙམ་པ་ལ་འོ་ད་ནི་སྡུག་བསྔལ་བཟོད་གླགས་མེད་པ་དང་ནི་ག་རེ་ཞེད་སྣང་དེ་ཞེ་པོ་ཡོད་པ་ད་བཤད་མི་དགོས་པ་ད་ཨ་ནི་དེ་འདྲ་རེད། འོ་ད་དེ་ཡིན་དུས་ད་འཆི་བའི་སྡུག་བསྔལ་ཟེར་ན་འོ་ད་དེ་འདྲ་ཅིག་རེད། ཚར་དགེ་བཤེས་ལགས། ཡ། ཨོ་ཡ། ད་ཤི་བའི་སྡུག་བསྔལ་རྒ་བའི་སྡུག་བསྔལ་ན་བའི་སྡུག་བསྔལ་འཆི་བའི་སྡུག་བསྔལ་ཟེར་བ་ད་སྐྱེ་རྒ་ན་འཆི་གི་སྡུག་བསྔལ་འོ་ད་དེ་བཞིན་ད་ནི་ག་རེ། མི་སྡུག་པ་དང་འཕྲད་པའི་སྡུག་བསྔལ་ཟེར་ན་རོ། ཨོ་ཡ། དགྲ་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་ཟེར་ན་ད། ཇག་པ་ལྟ་བུ་དེ་འདྲ་དང་ཨོ་ཡ་ནི་ག་རེ་ཇག་པ་ལྟ་བུ་དང་དགྲ་དང་དེ་འདྲ་ཅིག་འཕྲད་འོང་དུས། འོ་ད་འཕྲད་པའི་ཚེ་ཨ་ནི་ག་རེ་རང་གི་འོ་ད་རྒྱུ་ནོར་ལོངས་སྤྱོད་དེ་ཐམས་ཅད་ཇག་པ་གིས་འཕྲོག་བྱས། འོ་ནི་ག་རེ་རང་ལ་ནི་ག་རེ་དེ་ག་ལ་འོ་ད་ཉེས་རྡུང་དེ་འདྲ་བཏང་བྱས། འོ་ད་བརྙས་བཅོས་སྣ་ཚོགས་བྱས་ནས་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་འོ་ད་མཚོན་ཆ་ལ་སོགས་པ་དེ་འདྲ་གི་ཐོག་ནས་རང་ཉིད་ཨ་ནི་འཕྲལ་དུ་གསོད་པའམ་ཡང་མིན་ན་དེ་འདྲ་མ་གསོད་ན་ཡང་ཨ་ནི་ག་རེ་འོ་ད་དགྲ་སྡུག་པ་མི་སྡུག་པ་དེ་སོང་གི་ཨ་ནི་ག་རེ་མི་ཚེ་གང་པོ་ལ་ཕར་གཡོག་པོ་ལ། འོ་ད་ག་ད་གཡོག་པོ་སྐད་བཤད་སྡུག་ལས་སྣ་དགུ་གཏོང་ནས་ཨ་ནི་ག་རེ་འོ་ད་ནི་ག་རེ་སྡུག་བསྔལ་མྱོང་སྐྱེ་བ་འོ་ད་སོང་གང་ག་ཨ་ནི་ག་རེ་དགྲ་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་ཟེར་ལབ་ན་འོ་ད་དེ་ཆགས་ཀྱི་རེད། འོ་ཡ། དེ་ག་ནང་བཞིན་གྱི་ཨ་ནི་ག་རྒྱལ་པོ་གི་ཆད་པ་རེད་བ། འོ་ད་རྒྱལ་པོ་གི་ཆད་པ་གི་དེ་འདྲ་གི་ཐོག་ནས་ཨ་ནི་ལུས་དང་སྲོག་དང་ལོངས་སྤྱོད་དེ་ཐམས་ཅད་དང་བྲལ་བ་འོ་ད་དེ་འདྲ་གི་ཡང་ཡོང་གི་ཡོད་རེད་ཟེར། འོ་དེ་ཚོ་གང་ཡང་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་ཟེར་ཡ་དང་། ད་འགའ་ཞིག་ཡང་ཨ་ནི་གདོན་གྱིས་གཙེས་པ་དེ་འདྲ་དང་ཨ་ནི་འགའ་ཞིག་ཡང་ཞིང་པ་འགའ་ཞིག་ཡང་སྟོན་ཐོག་ཡག་པོ་གང་དག་གི་ཞིང་ཁ་དེ་འདྲ་དང་མུ་གེ་འོ་ད་གང་དག་གི་ལུང་པ་དེ་ནང་ལ་མུ་གེ་བྱུང་བ་དེ་འདྲ་དང་མུ་གེ་གིས་མནར་བ་དེ་འདྲ་དང་། དེ་ནས་འགའ་ཞིག་ཡང་ཨ་ནི་ག་རེ་འོ་ད་མེ་ཡི་འཇིགས་པ་དེ་འདྲ་དང་ཆུ་ཡི་འཇིགས་པ་དང་ཨ་ནི་ག་རེ་གཡང་ས་ལྷུང་བའི་འཇིགས་པ་འོ་ད་སོགས་གང་ཡང་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་ཟེར་ལབ་ན་འོ་ཡ་འོ་ད་དེ་ཚོ་གང་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་རེད། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་བསམ་བློ་གཏོང་དགོས་ཡོད་རེད། འོ་ཡ། འོ་ཡ་ད་བསྟན་པ་ལ་ཞུགས་པ་ར་རབ་ཏུ་བྱུང་བ་ར་རབ་ཏུ་བྱུང་བའི་དབང་དུ་བྱས་པ་ཡིན་ན་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་ཟེར་ལབ་དེ་འོ་ད་འདི་རེད་གསུངས་ཡོད་རེད་ཟེར་རོ། འོ་ཡ་བསྟན་པ་ལ་ཞུགས་པ་རྣམས་ཀྱི་དབང་དུ་བྱས་ན་ཟེར་ད་རབ་ཏུ་བྱུང་བ་དེ་འདྲ་གི་བསམ་བློ་གཏོང་བ་ཡིན་ན་ཡང་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། ཉོན་མོངས་ཤུགས་དྲག་པོ་བཤད་པ་དེ་འདྲ་དང་ཨ་ནི་ག་སྡིག་པ་དང་ལྟུང་བ་སོ་སོ་གི་ད་ག་ན་རབ་ཏུ་བྱུང་བ་གི་ཨ་ནི་ག་རེ་དགེ་ཚུལ་སློང་གི་སྡོམ་པ་ཡོད་རོ། འོ་ད་སྡིག་ལྟུང་དེ་འདྲ་གི་ཨ་ནི་ག་རེ་འོ་ད་སྡིག་ལྟུང་ཚབས་པོ་ཆེ་དེ་འདྲ་གོས་པ་དེ་འདྲ་དང་། དེ་ཚོང་གི་ཉོན་མོངས་དང་སྡིག་ལྟུང་དེ་ཚོང་གི་ཨ་ནི་ག་རེ་རྐྱེན་མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོ་འོ་ད་སྡིག་པའི་གྲོགས་པོ་དང་ཨ་ནི་མི་མཐུན་པའི་ཡུལ་དང་འཕྲད་པ་སོགས་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ལམ་སྒྲིབ་པའི་བར་ཆད་འབྱུང་བ་དེ་ཐམས་ཅད་ཨ་ནི་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་ཆགས་ཀྱི་ཡོད་རེད་ཟེར། འོ་ད་དེ་རྣམས་ལ་བརྟེན་པའི་ཨ་ནི་ག་རེ་འོ་ད་བསྟན་པ་ལ་ཞུགས་པའི་རབ་ཏུ་བྱུང་བ་ཅིག་ཡིན་ན་ཡང་འོ་ད་དེ་འདྲ་གི་སྡུག་བསྔལ་མང་པོ་ཡོད་རེད་ཟེར། འོ་ད་གཙོ་གང་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་ཟེར་ལབ་ན་འོ་ད་དེ་གསུངས་ཡོད་རེད་ཟེར། འོ་ཡ། འོ་ཡ་ད་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། ད་སྡུག་པ་དང་བྲལ་བའི་སྡུག་བསྔལ་ཟེར་ལབ་ན་འོ་ཡ་ད་སྡུག་པ་དང་བྲལ་བའི་སྡུག་བསྔལ་ཟེར་ལབ་ན། དཔེར་ན་སྤུ་གུ་ལ་ཤིན་ཏུ་བརྩེ་བ་ཡོད་བསྡད་མཁན་གྱི་ཕ་མ་རེད་བ། འོ་ཡ་བུ་ཤིན་ཏུ་སྡུག་བསྡད་མཁན་རེད་བ། བུ་སྡུག་པ་ཨ་ནི་ག་རེ་འོ་ད་ཤི་ཡི་ཕ་མ་ཚོ་ད་བུ་ལ་ག་ན་བརྩེ་བ་ཞེ་པོ་ཡོད་བསྡད་མཁན་ཕ་མ་ཚོ་གི་ཨ་ནི་སྤུ་གུ་འདྲ་ཞིག་གྲོངས་པའི་སྐབས་ལ། འོ་ད་ནི་ག་རེ་ཕ་མ་དེ་ཚོ་ཨ་ནི་ག་མྱ་ངན་གྱི་ཕ་ད་ག་སྡུག་བསྔལ་གྱི་ཕ་གཟི་དྲགས་ནས་ཨ་ནི་དྲན་པ་འཐོར་བ་དེ་འདྲ་དང་འོ་ད་འགའ་ཞིག་ནི་སྨྱོན་པ་ཆགས་འགྲོ་བ་དེ་འདྲ་དང་འོ་ཡ་ནི་ག་རེ་ཅིག་ག་ན་ཅིག་ཞེ་པོ་ཅིག་ངུས་ནས་འོ་ད་མིག་ཆུ་མང་པོ་ཅིག་ཨ་ནི་ཤོར་ནས་ཨ་ནི་དེ་འདྲ་གི་ཐོག་ནས་མིག་འཕྲོ་བརླག་འགྲོ་བ་དེ་འདྲ་འོ་ད་དེ་འདྲ་གི་ཐོག་ནས་སྡུག་བསྔལ་རེད་བ། འོ་ཡ་དེ་ནི་ག་རེ། འོ་ཡ་ཕ་མ་ཤི་བའི་དྭ་ཕྲུག་ད་པ་ཕ་ཨ་མ་གྲོངས་ཚར་མཁན་སྤུ་གུ་དྭ་ཕྲུག་འདི་འདྲ་ཡིན་ན་ཨ་ནི་ག་རེ་འོ་ད། རེད་བ་ཀྱི་སྤུ་གུ་དྭ་ཕྲུག་དེ་ལ་ཨ་ནི་ག་སོ་སོ་གི་རེད་བ་ད་ག་ལ་ལྟོ་མ་རྙེད་པ་འཁྱམས་པ་དེ་འདྲ་དང་། འོ་ད་དེ་འདྲ་གི་སྡུག་ བསྔལ་ཡོད་རེད། དེ་ནས་ག་རེ་བཟའ་ཚང་ལ་དེ་འདྲ་ཡིན་ན་ཨ་ནི་བཟའ་ཚང་དེ་ཚོ་ཁ་བྲལ་བའི་སྡུག་བསྔལ་དེ་འདྲ་ཡོད་རེད་ཟེར། ཁྱིམ་བདག་ཁ་གྲགས་གཞན་གྱི་ཐོག་ནས་ཕར་ཁ་བྲལ་འགྲོ་བ་དེ་འདྲའི་སྡུག་བསྔལ་དང་། ད་ཡང་དེ་ནས་ག་རེ་ཡང་དེ། ཁྱིམ་བདག་ཁ་གྲགས་གཞན་གྱིས་འཕྲོག་པ་འགའ་ཞིག་སེམས་ཁྲལ་གྱིས་གཉིད་ལམ་ལྡང་བ་ཟེར་ལབ་ན། འོ་ད་དེ་ནས་དབང་ཆེ་ཆུང་གི་ཐོག་ནས་རེད་བ། འོ་ད་གང་ལྟར་དེ་དབང་ཆེ་ཆུང་གི་ཐོག་ནས་ཨ་ནི་སོ་སོ་གི་རྒྱུ་ནོར་མི་གཞན་པ་གིས་འཕྲོག་འགྲོ་བ། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་སེམས་ཁྲལ་བྱས་ནས་ཡང་ཁོ་གཉིད་ལམ་ལྡང་བྱས་ནས། འོ་ད་དེ་འདྲ་གི་སྡུག་བསྔལ་མང་པོ་ཡོད་དེ་རེད། ཡང་དེ་ནས་ག་རེ། མི་ཕྱུག་པོ་དེ་འདྲ་ཡང་ཕྱུག་པོ་དབུལ་པོ་སོང་བ་དང་། ཨ་ནི་ག་རྒྱལ་པོ་དང་བློན་པོ་མངའ་ཐང་ཉམས་ནས་ཨ་ནི་ག་མྱ་ངན། འོ་ད་དེ་འདྲ་གི་ཨ་ནི་ག་རེ། འོ་ད་སྡུག་བསྔལ་ཤུགས་ཆེན་པོ་ཡོང་གི་ཡོད་ཟེར། འོ་དེ་ཚོ་གང་ག་ག་རེ། སྡུག་པ་དང་བྲལ་བའི་སྡུག་བསྔལ་ཟེར་ལབ་ན། འོ་ད་དེ་ཆགས་ཀྱི་རེད། ཨ་ནི་སྡུག་པ་དང་བྲལ་བའི་སྡུག་བསྔལ་རོ། ཨ་ནི་ག་རབ་ཏུ་བྱུང་བ་དེ་འདྲ་ཡིན་ན་ཁོ་དད་པ་དང་ཚུལ་ཁྲིམས་སོགས་རོ། ད་དད་པ་དང་ཚུལ་ཁྲིམས་སོགས་གཉེན་པོའི་ཕྱོགས་དེ་ཚོ་མར་ཉམས་འགྲོ་བ་དེ་འདྲ་དང་། དེ་དག་ཡང་འཕེལ་བའི་ཨ་ནི་རྐྱེན་དགེ་བའི་བཤེས་གཉེན་དང་། ཨ་ནི་དགེ་བའི་གྲོགས་པོ་དང་མཐུན་པའི་ཡུལ་དེ་ཚོ་དང་ཕར་ཁ་བྲལ་འགྲོ་དུས་ཙམ་པ་ལ། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ། འོ་ད་སྡུག་བསྔལ་ཡོང་གི་ཡོད་རེད་ཟེར་རོ། འོ་ད་དེ་རབ་ཏུ་བྱུང་བའི་བསྟན་པ་ལ་ཞུགས་བསྡད་མཁན་རབ་ཏུ་བྱུང་བ་དེ་ཚོ་ཡིན་ན་ཡང་། འོ་ད་དེ་འདྲ་གི་སྡུག་བསྔལ་ཡོད་རེད་ཟེར། སྡུག་པ་དང་བྲལ་བའི་སྡུག་བསྔལ་ཟེར་ནས་རོ། འོ་ད་དེ་ང་སྡུག་པ་དང་བྲལ་བའི་སྡུག་བསྔལ་ཟེར་ཆགས་ཡོད་རེད། ཐ་དགེ་བཤེས་ལགས། འོ་ཡ། ད་ནི་བདུན་པ་དེ་ལ་འདོད་པ་རྩ་དེ་མ་རྙེད་པའི་སྡུག་བསྔལ་ཟེར་ལབ་ན་རོ། འོ་ད་འདོད་པའི་དངོས་པོ་རྩ་དེ་མ་རྙེད་པའི་སྡུག་བསྔལ་ཟེར་ལབ་ན། འོ་ཡ། ད་དཔེར་ན་རོ་ཞིང་པ་འདྲ་དེ་འདྲ་ཡིན་ཟེར་ན་ཨ་ནི་ག་རེ། འོ་ད་ཞིང་ཁ་ལ་སོ་ནམ་བྱས་བྱས། འོ་ད་དཀའ་ལས་མང་པོ་བརྒྱབ་བྱས་བྱས་པ་ཡིན་ན་ཨ་ནི་ག་རེ། བར་དུ་དེ་ལ་ཨ་ནི་ག་སད་དང་སེར་བ་དེ་འདྲ་གི་ཐོག་ནས་ལོ་ཏོག་སོ་གང་སྐྱོང་བྱས། ཨ་ནི་ལོ་ཏོག་ཡག་པོ་མ་རག་པ། སྟོན་ཐོག་ཡག་པོ་དེ་མ་རག་པ། འོ་ཕར་ས་བོན་བཏབ་པ་དེ་གི་ཨ་ནི་དོད་དེ་ཡང་ཚུར་མ་རག་པ། འོ་ད་དེ་འདྲ་གི་ཨ་ནི་ག་སྡུག་བསྔལ་ཡོད་རེད། དེ་ནས་ག་རེ། འོ་ཡ། དེ་ནས་ཀྱི་འབྲོག་པ་ན་དེ་འདྲ་རེད་བ། དེ་རྟ་དང་ཨ་ནི་ག་རེ་བ་ཕྱུགས་དང་ཨ་ནི་ག་རེ་སེམས་ཅན་འཚོ་མཁན་གྱི་འབྲོག་པ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ག་རེ། འོ་ད་དེ་རྟ་དང་ནག་ལུག་དེ་ཚོ་གང་ཨ་ནི་ག་རེ་ཇག་པ་དང་རྐུན་མ་དེ་འདྲ་གིས་འཕྲོག་ནས། འོ་ད་འཕྲོག་པ་དེ་འདྲ་དང་། ད་ཡང་ཨ་ནི་ག་རེ་ཕྱུགས་ཀྱི་ན་ཚ། འོ་ད་སེམས་ཅན་གྱི་ན་ཚ་དེ་འདྲ་འགོས་ནས་ཨ་ནི་ཕྱུགས་གང་ག་འཆི་འགྲོ་བ་དེ་འདྲ། འོ་ད་དེ་འདྲ་གི་སྡུག་བསྔལ་མང་པོ་ཡོད་རེད་ཟེར་བ། འོ་ད་ཚོང་པ་དེ་འདྲ་ཡིན་ན་ཡང་ཨ་ནི་ག་རེ་ཚོང་ལ་འགྲོ་བྱས་ཨ་ནི་ག་རེ་དགྲ་གིས་འཕྲོག་པ་དེ་འདྲ་དང་མེ་གིས་ཚིག་པ་དེ་འདྲ་དང་ཆུ་གིས་ཁྱེར་བ་ལ་སོགས་པའི་ཚོང་ཟོག་གང་ག་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ། འོ་ཡ་ཁེ་བཟང་མེད་པ། ཚོང་གི་ཁེ་བཟང་མེད་པ། བུ་ལོན་ལེན་དགོས་ཐོག་ནས་འོ་ད་དེ་འདྲ་གི་མང་པོ་ཡོང་གི་རེད། འོ་ད་ཚོ་གང་འདོད་པ་རྩ་དེ་མ་རྙེད་པའི་སྡུག་བསྔལ་ཟེར་ལབ་ན་རེད་བ། འོ་ཚོ་གང་འདོད་པ་རྩ་དེ་མ་རྙེད་པའི་སྡུག་བསྔལ་ཆགས་རེད། ཡ། འོ་ཡ། ད་ནི་ག་རེ་མི་དབུལ་པོ་དེ་འདྲ་ཡིན་པ་ན་ནི་ཨ་ནི་སོ་སོ་གི་ཨ་ནི་ག་རེ་གྲོད་ཁོག་རྒྱགས་ཀྱི་ཨ་ནི་ག་རེ་ཁ་ལག་ཟ་རྒྱུ་མེད་པ་རེད་བ། ལྟོ་ཆས་ཀྱིས་ཕོངས་བསྡད་མཁན་སྡུག་བསྔལ་དེ་འདྲ་དང་། ད་ཕྱུག་པོ་དེ་འདྲ་ཡིན་ན་ནི་ཨ་ནི་ག་རེ། འོ་ད་ཆོག་མི་ཤེས་པའི་དབང་གིས། ད་གང་ལྟར་མི་ཕྱུག་པོ་དེ་འདྲ་ཡིན་ན་ཆོག་ཤེས་མེད་པའི་དབང་གིས་ཨ་ནི་ག་རེ་ཐབས་ཚུལ་འདྲ་མི་འདྲ་དེ་འདྲ་སྣ་ཚོགས་ཀྱི་ཐོག་ནས་ཨ་ནི་ག་རེ་ནོར་ལོངས་སྤྱོད་རྒྱུ་ནོར་ལོངས་སྤྱོད་ཚོ་ཡང་འཚོལ་བའི་སྐབས་ལ་ཡང་སྡུག་བསྔལ་ཆེན་པོ་བྱས། ད་ནི་ག་རེ་འཚོལ་བའི་སྐབས་སུ་སྡུག་བསྔལ་ཆེ་བ་ཙམ་དུ་མ་ཟད་ཨ་ནི་ག་རེ། འོ་ཡ། ད་ཀྱི་རྒྱུ་ནོར་ལོངས་སྤྱོད་དེ་བཙལ་བའི་སྐབས་ལ་ཡང་ཨ་ནི་ག་རེ། འོ་ད་མ་རྙེད་པ་ཡིད་ཆད་པའི་སྡུག་བསྔལ་དེ་འདྲ་དང་། རྒྱུ་ནོར་ལོངས་སྤྱོད་ཀྱི་རྙེད་པ་ཡིན་ན་ཡང་ད་ཚོ་ཡང་ཀྱི་ཡ་སོ་གི། འོ་ད་ནི་ག་སོ་སོ་སྲོག་ཡིན་ན་ཕ་ཀྱི། འོ་ད་ག་འདོར་དགོས། འོ་ད་དེ་འདྲ་གི་སྡུག་བསྔལ་མང་པོ་ཡོང་གི་རེད། འོ་ཡ། བསྲུངས་ཀྱང་། འོ་ད་ནི་ག་རེ་ནོར་དེ་ཚོ་བསྲུངས་པ་ཡིན་ན་ཡང་ཨ་ནི་བསྲུང་མ་ཐུབ་པ། ཨ་ནི་མེ་དང་ཆུ་དང་རྒྱལ་པོ་དང་ཨ་ནི་ག་རེ་དགྲ་དང་རྐུན་པོ་སོགས་ཀྱིས་འོ་ད་དེ་འདྲ་གི་བརླག་པའི་སྡུག་བསྔལ། འོ་ད་དེ་ནི་ག་རེ་ཕྱུག་པོ་ཅིག་འདྲ་ཡིན་ན་འོ་ད་དེ་ཐོག་མ་ཨ་ནི་ག་རེ་ནོར་རྫས་ཡ་བསགས་པའི་སྐབས་སུ་ཡང་སྡུག་བསྔལ། འོ་ད་བསགས་པ་ཙམ་དུ་ཨ་ནི་བསགས་པའི་སྐབས་སུ་སྡུག་བསྔལ་ཆེ་བ་ཙམ་དུ་མ་ཟད་ཨ་ནི་ག་རེ་དེ་བསྲུང་མི་ཐུབ་པའི་སྡུག་བསྔལ། འོ་ད་དེ་ནི་ག་རེ་བསྲུང་བའི་སྐབས་སུ་ཡིན་ན་ཡང་ཨ་ནི་ག་རེ་ཀྱི་ད་གང་ལྟར་ཀྱི་བསྲུང་ཡག་ཐབས་ཤེས་མང་པོ་བྱས་ནས་ཨ་ནི་བསྲུང་མི་ཐུབ་པ། འོ་ད་དེ་འདྲ་གི་སྡུག་བསྔལ་མང་པོ་ཡོང་གི་ཡོད་རེད་ཟེར། འོ་ད་ཚོ་གང་ག་ཡང་ཕ་གི་འོ་ད་དེ་ཆགས་ཀྱི་རེད་ཟེར་བ། འདོད་པ་རྩ་དེ་མ་རྙེད་པའི་སྡུག་བསྔལ་ཟེར་དེ་ཆགས་འགྲོ་གི་རེད། ཨོ་ཡ། ད་གང་ལྟར་ཀྱང་རྒྱུ་ནོར་ལོངས་སྤྱོད་ཆེ་ན་ཆེ་བའི་སྡུག་བསྔལ་གཅིག་བྱས། ཨོ་ཡ། རྒྱུ་ནོར་ལོངས་སྤྱོད་མེད་ན་མེད་པའི་སྡུག་བསྔལ་གཅིག་བྱས། གང་ལྟར་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ། འོ་ད་དེ་གང་ལྟར། མཐོ་དམན་བར་གསུམ་སུ་འདྲ་ཅིག་ཡིན་ན་ཡང་འོ་ད་འདི་ག་སྡུག་བསྔལ་གྱིས་མི་མནར་བ་མེད་གསུང་གི་ཡོད་རེད་རོ། རྒྱལ་བ་ཨ་ནི་ག་རེ་འོ་སྐུ་ཕྲེང་བདུན་པ་ཨ་ནི་ག་རེ་འོ་ད་དེ་གའི་ཁོང་གིས་གསུངས་ནི་རོ། རྒྱལ་བ་སྐུ་ཕྲེང་བདུན་པ་ཚངས་དབྱངས་རྒྱ་མཚོ་གིས་གསུངས་ནང་མགུར་ནང་ལོགས་རོ། གསུང་མགུར་ནང་ལོགས། མཐོ་དམན་སྐྱ་སེར་ཕོ་མོ་སུ་འདྲ་ལ་བལྟས་ཀྱང་ཟེར། ཆ་ལུགས་རྣལ་འབྱོར་ཕོ་དྲོད་ཆེ་ཆུང་ཙམ་མ་གཏོགས། སྡུག་གི་མི་ཚེ་བྱ་བ་མཉམ་མཉམ་དུ་འདོད་པས། སྐལ་མཉམ་གྲོགས་མཆེད་རྣམས་ཀྱི་སྣང་ཚུལ་དུ་ཤོར་བ་ཟེར་ལབ་ན། འོ་ད་དུ་ཟེར། རྒྱལ་དབང་ག་རེ་སྐུ་ཕྲེང་བདུན་པ་ཚངས་དབྱངས་རྒྱ་མཚོ་གི་མགུར་ནི་གསུང་མགུར་ནང་ལ་འོ་ད་དུ་ཟེར། ད་ག་མི་མཐོ་པོ་རེ་ཡིན་ནའང་འདྲ། སྨན་པ་དེ་འདྲ་ཡིན་ནའང་འདྲ། དེ་ནི་ག་རེ་གྲོང་གསེབ་གང་ལྟར་སྐྱ་བོ་ཅིག་ཡིན་ནའང་འདྲ། བཙུན་པ་གྲྭ་པ་འདྲ་ཡིན་ནའང་འདྲ། གང་ལྟར་སྐྱ་སེར་ཕོ་མོ། ཕོ་ཡིན་ན་འདྲ་མོ་ཡིན་ན་འདྲ། གང་ལྟར་འོ་ད་མཐོ་དམན། ཨ་ནི་ག་རེ་གྲྭ་པ་དང་ཨ་ནི་ག་རེ་སྐྱ་བོ་ཕོ་མོ་འོ་ད་དེ་འདྲ་སུ་འདྲ་ཅིག་ག་འདྲ་ཅིག་ཡིན་པ་ན། དེ་འདྲ་ག་འདྲ་ཅིག་ཡིན་ན་མ་དེ་ཚོ་གང་ག་ལ་ཕར་བལྟས་པ་ཡིན་ན། ཆ་ལུགས་དང་རྣམ་འགྱུར་དང་སྐད་ཆ་བཤད་ཡོད་དུས་ཕོ་སྒྲོག་ཆེ་ཆུང་དེ་ཡོད་རེད་མ་གཏོགས་ཅིག་གི་སྡུག་མི་ཚེ་བཤད་པ་དེ་གང་གཅིག་པ་ཞིག་ཡང་རེད། ཚང་མ་སྡུག་མི་ཚེ་བཤད་དེ་ཡོད་རེད། འོ་ད་དེ་འདྲའི་ཡིན་དུས་ཙམ་པ་ལ་དེ་ག་རེ། འོ་ད་དེ་འདྲའི་གི་སྣང་ཚུལ་དུ། ཡ་ཡ། རྒྱལ་དབང་རོ། རྒྱལ་དབང་སྐུ་ཕྲེང་བདུན་པ་ཚངས་དབྱངས་རྒྱ་མཚོའི་གསུང་མགུར་ནང་ལ་རོ། མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་ཟེར། ད་མི་མཐོ་པོ་ཡིན་ན་འདྲ། དམའ་བོ་སྐྱོ་པོ་རེ་ཡིན་ན་འདྲ། ཨ་ནི་ག་སྐྱ་བོ་ཅིག་ཡིན་ན་འདྲ། གྲྭ་པ་ཅིག་ཡིན་ན་འདྲ། སྐྱ་བཙུན། ཕོ་ཡིན་ན་འདྲ་མོ་ཡིན་ན། ལུགས་དང་རྣམ་འགྱུར་དང་ཕོ་སྒྲོག་ཆེ་ཆུང་ཨ་ནི་ག་རེ་ཏོག་ཙམ་མི་འདྲ་ཁྱད་པར་ཡོད་རེད་མ་གཏོགས་ཅིག་གི་ཚང་མ་ལ་སྡུག་གི་མི་ཚེ་བཤད་པ་དེ་ཚང་མ་གཅིག་པ་གཅིག་རྐྱང་རེད། བྱས་ཙང་དེ་ཡིན་དུས་ད་དེ་འདྲའི་གི་སྣང་ཚུལ་དུ་མཐོང་འོང་དུས་ཨ་ནི་སེམས་ནང་སྐྱོ་བ་སྐྱེ་གི་འདུག་ཟེར་ལབ་ན། འོ་ད་དེ་གསུང་གི་ཡོད་རེད། ཚར་དགེ་བཤེས་ལགས། ཨ་ཡ། ད་བྱས་ཙང་ང་ཚོས་ད་ལྟ་མི་ཡི་ལུས་རྟེན་འདི་རོ། སྲིད་པ་འཁོར་བའི་རྒྱ་མཚོ་འདི་ལས་ཕར་འགྲོ་བ་གི་ཨ་ནི་ག་རེ་གྲུ་ཆེན་ནང་བཞིན་ཞིག་འོ་ད་དེ་འདྲ་གི་ཆ་ནས་བཤད་ན་ནི་ང་ཚོའི་མི་ཡི་ལུས་རྟེན་འདི་ལ་བསྔགས་པ་བྱ་ཡ་ཅིག་ཡོད་རེད་མ་གཏོགས་ཅིག་གི་དེ་ནི་ག་རེ་འོ་ཡ་རྟེན་འདི་གི་ཐོག་ནས་ཐར་ལམ་སྒྲུབ་གི་ཡིན་ན་འོ་ད་སྒྲུབ་ཐུབ་ཡ་གི་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་ལུས་དེ་ཨ་ནི་ང་ནི་ཅིག་དགེ་མཚན་ཅིག་ཡོད་རེད་མ་གཏོགས་ཅིག་གི་འོ་ད་དེ་འདྲ་ཅིག་སྒྲུབ་པ་ན་ཨ་ནི་ག་རེ། ཀྱི་ང་ཚོའི་གི་ལུས་རྟེན་འདི་ཨ་ནི་སྡུག་བསྔལ་དཔག་ཏུ་མེད་པ་འབྱུང་ས་གི་རེད་བ། གང་ལྟར་འོ་ཡ། འབྱུང་ས་གི་གནས་འདྲ་ཅིག་ཆགས་བསྡད་ཡོད་རེད། སྤྱིར་སྡུག་བསྔལ་དཔག་ཏུ་མེད་པ་འབྱུང་ས་གི་གནས་ཆགས་བསྡད་ཡོད་རེད། ཞེ་ད་དེ་འདྲ་ཡིན་པ་སོང་ཙང་། ད་འཁོར་བའི་བདེ་འབྱོར་ཨ་ནི་ག་རེ་ཕྲན་བུ་ཙམ་ལ་ཨ་ནི་ག་རེ་ཡིད་བརྟན་གང་ཡང་མི་བྱ་བ། འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་འདི་ལས་ཐར་བ་ཅིག་ཅིས་ཀྱང་བྱེད་དགོས་ཡིན་བསམ་སྙམ་ན་འོ་ད་དེ་ཅིས་ཀྱང་བྱའོ་སྙམ་པའི་འོ་ད་དེ་འདྲ་གི་བློ་ཡི་འཕེན་པ་བཏང་བྱས་འོ་ད་དེ་འདྲ་གི་བསམ་བློ་བཏང་བྱས་འོ་ད་སྒོམ་དགོས་ཀྱི་ཡོད་རེད། འོ་ད་དེ་ཡན་ཆད་ལ། གང་ལྟར་མི་ཡི་སྡུག་བསྔལ་རེད་བ། འོ་ཡ། ཁོ་སོ་སོའི་སྡུག་བསྔལ་བསམ་པ་ཟེར། ད་སོ་སོའི་སྡུག་བསྔལ་དེ་ལ་ད་མི་ཡི་སྡུག་བསྔལ་ལ་དེ་ཙམ་པ་མི་ཡི་སྡུག་བསྔལ་དེ་ལ། འོ་ད་ནི་ག་ནམ་རྒྱུན་ལམ་རིམ་ཆེན་པོ་དང་བསྡུ་བ་དེ་ཚོ་ནང་ལ་སྡུག་བསྔལ་བརྒྱད་གསུངས་པའི་ནང་ནས་དང་པོ་བདུན་པོ་དེ་ཨ་ནི་ག་རེ་མི་ཡི་སྡུག་བསྔལ་ལ་སྦྱར་ནས་རེད་བ། འོ་ད་སྐྱེ་རྒ་ན་འཆི་གི་སྡུག་བསྔལ། དེ་ནས་ག་རེ་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། སྡུག་པ་དང་བྲལ་བའི་སྡུག་བསྔལ། འདོད་པ་ཙམ་ན་མ་རྙེད་པའི་སྡུག་བསྔལ་ཟེར་ལ་ན་འོ་ད་དེ་བདུན་པོ་དེ་ཨ་ནི་མི་ཡི་སྡུག་བསྔལ་ལ་སྦྱར་བྱས་ན་འོ་ད་དེ་གསུངས་ཡོད་རེད། འོ་ད་དེ་ཡན་ཆད་ལ་དེ་རིང་རོ་མི་ཡི་སྡུག་བསྔལ་བསམ་པ་ཟེར་འོ་ད་དེ་འགྲོ་ས་ཞེས། ད་ནི་ག་རེ་ད་ལྷ་མ་ཡིན་གྱི་སྡུག་བསྔལ་དང་ལྷ་ཡི་སྡུག་བསྔལ་དེ་ང་ཚོའི་སློབ་ཚན་རྗེས་མ་ལ་འགྲོ་ཞེས། ད་དེ་རིང་སྡུག་བསྔལ་རྐྱང་རྐྱང་བཤད། སྡུག་བསྔལ་སྡུག་བསྔལ་སྡུག་བསྔལ་རྐྱང་རྐྱང་བཤད་ན་ཅི་བཤད་ན། འདི་ག་རེ་བཤད་བསྡད་ན་བསམ་དྲན་གི་བཤད་ཟེར། སྡུག་བསྔལ་བཤད་དགོས་ཡོད་མ། སྡུག་བསྔལ་ང་ཚོ་ཧ་གོ་གི་ཟེར་ནས། ཨ་ཙི། འོ་ད་དེ་ནི་ཆགས་སོང་ཟེར་ར་བ། འོ་ད་དེ་རིང་སྡུག་བསྔལ་རྐྱང་རྐྱང་བཤད། ད་གང་ལྟར་སྡུག་བསྔལ་དེ་བསམ་བློ་གཏོང་དགོས་རེད་ཟེར་ན། བཅོམ་ལྡན་འདས་ཀྱིས་ཡང་བདེན་པ་བཞི་ཡི་ནང་ན་ཐོག་མར་གསུངས་པ་དེ་བསམ་པ་ལས་སྡུག་བསྔལ་ཤེས་པར་བྱ་ཟེར། སྡུག་བསྔལ་དང་པོ་གསུངས་ན་སྡུག་བསྔལ་ཤེས་དགོས་རེད་ཟེར་ལ་ན། འོ་ད་སྡུག་བསྔལ་ཤེས་པ་དེ་ད་སྡུག་བསྔལ་དེ་བསམ་བློ་གཏོང་དགོས་རེད་ཟེར་བ། གང་ལྟར་འོ་སྡུག་བསྔལ་སྡུག་བསྔལ་ཡིན་པ་ངོ་འཕྲོད་དགོས་རེད་མ་གཏོགས་ཀྱི་སྡུག་བསྔལ་སྡུག་བསྔལ་ཡིན་པ་ངོ་མ་འཕྲོད་ན་ཨ་ནི་ག་སྡུག་བསྔལ་དེ་ལ་བྲལ་འདོད་བྱེད་གི་མ་རེད། ཞེས་ད་སྡུག་བསྔལ་སྡུག་བསྔལ་ཡིན་པ་ངོ་འཕྲོད་པ་ལ་ད་སྡུག་བསྔལ་ལ་མ་ཐུག་ཞིབ་ཚགས་པོ་ཞིག་བསམ་བློ་གཏོང་དགོས་ཡོད་རེད་ཟེར་བ། འོ་ད་དེ་འདྲས་ཀྱི་སྡུག་བསྔལ་དེ་ཞིབ་ཚགས་པོ་བསམ་བློ་གཏོང་ཟེར་ན། སྡུག་བསྔལ་དེ་ལ་འཁོར་བ་ཟེར་བ་དེ་ལ་ཞེན་པ་གཏིང་ནས་ལོག་ནས་རེད་བ། འོ་ད་གང་ཟག་འཁོར་བ་འདི་ལས་ཐར་བ་ཅིག་ངེས་པར་དུ་བྱེད་དགོས་འདུག་མ་དེ་མ་བྱས་ན། འོ་ད་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་སྡུག་བསྔལ་གང་ལྟར་གྲངས་ལས་འདས་པ་ཅིག་མྱོང་འདུག་སྟེ། འོ་ད་ད་ལྟ་ཡང་ཁོ་གང་ལྟར་འཁོར་བ་འདི་ལས་ཆགས་ཤིག་བསྡད་བསྡད་ན། ཨ་ནི་མུ་མཐུད་ནས་དེ་འདྲའི་སྡུག་བསྔལ་མྱོང་དགོས་འདུག་དེ་ཡིན་དུས་ད་ག་གང་ཟག་འཁོར་བ་འདི་ལས་ཐར་བ་ཅིག་བྱེད་པ་ལ་ཨ་ནི་ག་རེ་སྔོན་ལ་སྡུག་བསྔལ་དེ་སྒོམ་དགོས་ཀྱི་རེད། འོ་ད་དེ་བྱས་ཏེ་ད་སྡུག་བསྔལ་སྡུག་བསྔལ་ཅིག་མང་པོ་བཤད་བསྡད་ཡོད་གནད་འགག་ར་ད་དེ་ཆགས་བསྡད་རེད། འོ་ད་དེ་བཞིན་ད་དེ་རིང་དེ་ག་ཚོད་བཞག་བྱས་ཏེ་རེད་བ། འོ་ད་དེ་ནས་ཁྱེད་རང་ཚོ་དྲི་བ་ཡོད་ན་དེ་རྗེས་ལ་ད་བཞག་ཡིན། ད་ཨ་ནི་རྗེས་ལན་ཕུལ་ཆོག་གི་རེད། ང་ཡ་ཨ་ནི་དེ་རིང་ད་བཞག།